ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་བཅུ་ཡོད་པའི་ནང་ནས། བཞི་པ་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད། དེ་ལ་རྩ་བའི་དབྱེ་བ་དྲུག་ཡོད་པའི་ནང་ནས་བཞི་པ་བརྩོན་འགྲུས་བཤད་པའི་སྐབས། བརྩོན་འགྲུས་ལ་རྩ་བའི་ས་བཅད། བརྩོན་འགྲུས་ཀྱི་མཚན་ཉིད། བརྩོན་འགྲུས་ཀྱི་དོན། བརྩོན་འགྲུས་ཀྱི་ཕན་འདོགས་གསུམ་ཡོད་པའི་ནང་ནས་གཉིས་པ་བརྩོན་འགྲུས་ཀྱི་དོན་བཤད་པའི་སྐབས། དེ་ལ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ། དེ་ནས་གཉེན་པོ་བཤད་པ། བརྩོན་འགྲུས་ཀྱི་ཉམས་ལེན་སྤུས་དག་པོ་སྐྱོན་མེད་པ་ཡོང་བའི་ཆ་རྐྱེན་དེ་ཚོ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་ཨ་ནི་གཉིས་པ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ་རྩ་བའི་ས་བཅད་གཉིས། ལེ་ལོའི་རྒྱུའི་གཉེན་པོ་བཤད་པ་དང་། འབྲས་བུ་ལེ་ལོའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་འབྲས་བུ་ལེ་ལོའི་གཉེན་པོ་བཤད་པ་ལ། སྤྱོད་པ་ཡོངས་སུ་དག་པའི་ཉམས་ལེན་བཤད་པ་དང་། སྒྲུབ་པ་ཕུན་སུམ་ཚོགས་པའི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། ཨ་ནི། དེ་ད་ལྟ་བཤད་པའི་སྐབས་འདྲ་བོ་དེ་སྒྲུབ་པ་ཕུན་སུམ་ཚོགས་པའི་ཉམས་ལེན་རེད། ཡིན་ན་འདི་སྔོན་ལ་ཁ་སང་གི་མཇུག་དེ་བདེ་པོ་བྱུང་མ་སོང་། ཅེས་བྱ་བ་ལ་སོགས་པ་བྱ་བ་ཅི་བྱེད་པ་ཐམས་ཅད་དེ་དང་ཆ་མཐུན་པ་ཤེས་པར་བྱའོ། འདི་དག་ནི་བློ་དམན་པ་རྣམས་ཀྱིས་གཟུང་སླ་བའི་ཕྱིར་བསྟན་པ་ཡིན། རྒྱས་པར་ནི་སྤྱོད་ཡུལ་ཡོངས་སུ་དག་པ་ཉིད་དུ་བལྟ་བར་བྱའོ། ཟེར་དུས། ཅེས་བྱ་བ་ལ་སོགས་པ་ཟེར། ད་གོང་དུ། ད་འདི་ག་ལ་རུང་མཐུན་དེ་སྦྱར་ཡས་རེད། ང་ཚོ་རུང་མཐུན་ཟེར་བྱུང་སོང་། དེ་བཞིན་དུ་རུང་མཐུན་རྩི་ལ་ཟེར། ད་རུང་མཐུན་ཟེར་དེ་དོན་དག་དེ་ཧ་གོ་དགོས་འདུག་དང་པོ་དེ་རུང་མཐུན་ཟེར་ན། ཨ་ནི། སྤྱོད་ལམ་གཞན་དང་གཞན་དག་ལ་ཡང་གོང་དུ་མ་བཤད་པའི་ལུས་ངག་གི་སྤྱོད་ལམ་གཞན་གྲངས་བསམ་གྱིས་མི་ཁྱབ་པ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ག་འདྲ་ཅིག་སླེབས་པ་ཡིན་ན་ཡང་། དེ་ནས་གོང་དུ་བཤད་པ་ནང་བཞིན་གྱི་བསམ་བློ་གཏོང་སྟངས་ཁ་སྤོ་ནས་དེ་ནས་སྤྱོད་ལམ་དེ་བྱས་པ་ཡིན་ན། དེ་ནས་སྤྱོད་ལམ་དེ་སྤྱོད་ཡུལ་ཡོངས་སུ་དག་པ་ཆགས་འགྲོ་གི་རེད་ལ། ཨ་ནི་རུང་མཐུན་ཡང་བརྩིས་པ་རེད། བྱས་ཙང་རུང་མཐུན་ཟེར་སྐད་ཆ་རེད། འདི་སྐབས་འདི་འོག་ཚང་མ་རུང་མཐུན་ལ་བྱས་རེད། བྱས་ཙང་ཅེས་བྱ་བ་ལ་སོགས་པ། ལུས་དང་ངག་དང་ཡིད་ཀྱི་བྱ་བ་ཅི་དང་ཅི་བྱེད་པ་ཐམས་ཅད་ཀྱི་སྐབས་སུ། རུང་མཐུན་བརྩིས་པ། གོང་དུ་རུང་མཐུན་བརྩིས་པ་དེ་དང་ཆ་མཐུན་པར་རུང་མཐུན་བརྩི་སྟངས་གཅིག་རང་གིས་ཤེས་པར་བྱའོ་ཟེར་བ་རེད། ད་འདི་ག་རེ་ལབ་དགོས་རེད་ཟེར་ན། ད་དུང་ཡང་གོང་དུ་མ་བཤད་པའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་མང་པོ་ཅིག་ཡོད་རེད། དེ་འདྲའི་སྤྱོད་ལམ་མང་པོ་ཅིག་བྱེད་པའི་སྐབས་སུ། ཨ་ནི་གོང་དུ་རུང་མཐུན་བརྩིས་པ་དེ་དང་ཆ་མཐུན་པ་ཅིག་རང་གིས་རུང་མཐུན་བརྩི་ཤེས་དགོས་རེད་ཟེར་བ་རེད། འདི་དག་ནི་ཟེར་དུས། གོང་དུ་རུང་མཐུན་བརྩི་བཞག་པ་འདི་དག་ནི། བློ་དམན་པ་རྣམས་ཀྱིས་གཟུང་སླ་བའི་ཕྱིར་ཏེ། རིག་པ་ཞེ་དྲག་རང་མེད་མཁན་དེ་ཚོ་གིས་རུང་མཐུན་བརྩི་ན་བརྩི་སྟངས་ག་འདྲ་ཅིག་ཡིན་ནམ་སྙམ་པའི་དོགས་པ་ཡོད་པ་ཡིན་དུས། དེ་འདྲའི་དོགས་པ་དེ་མེད་པར་བཟོ་བའི་ཆེད་དུ། ཨ་ནི་རུང་མཐུན་བརྩི་ན་འདི་འདྲ་པོ་ཅིག་བརྩི་དགོས་རེད་ཞེས་པའི་དཔེ་ཙམ་ཞིག་བསྟན་པ་ཡིན་ཟེར་བ་རེད། དེ་ནི་རྒྱས་པར་ནི་ཡོངས་སུ་དག་པ་ཉིད་དུ་བལྟ་བར་བྱའོ་ཟེར། ད་རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པ་དེ། དང་པོ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་དེ། མདོ་ཉིད་དུ་བལྟ་ཟེར་ན། སྤྱོད་ཡུལ་ཡོངས་སུ་དག་པའི་མདོ་དེ་སློབ་སྦྱོང་བྱས། དེ་ནས་གཞི་ནས་རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པ་དེ་རང་གིས་ཤེས་ཐུབ་པར་བྱེད་དགོས་རེད་ཟེར་བ་རེད། འདི་ཡང་། སྤྱོད་ཡུལ་ཡོངས་སུ་མདོ་དེ་འདྲ་པོ་ཆགས་འགྲོ་གི་རེད། འདི་སྐད་ཆ་མ་རེད། འདི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལྟ་ལབ་ཀྱི་ཡོད་མ་རེད། འདི་གོང་དུ་ཡང་ལབ་ཚར་རེད། ཡང་བསྐྱར་ལབ་ན་ཨ་ནི་འདོད་འགྲོ་གི་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པར་དེ་ནས་བརྩི་སྟངས་ཤེས་དགོས་འདུག་ན། དང་པོར་དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་མདོ་དེ་སློབ་སྦྱོང་བྱས། དེ་ནས་རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པ་རང་གིས་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པར་ནི། དང་པོ་སྤྱོད་ཡུལ་ཡོངས་སུ་དག་པའི་ མདོ་ཉིད་དུ་ལྟ། མདོ་ཉིད་སློབ་སྦྱོང་བྱས་ནས་ཨ་ནི་རུང་མཐུན་བརྩི་སྟངས་རྒྱས་ཤིང་རྒྱས་པར་ག་འདྲའི་བྱེད་དགོས་པ་རང་གིས་ཤེས་པར་བྱའོ་ཟེར་བ་རེད། འདི་ནི་བྱང་ཆུབ་སེམས་དཔའི་སེམས་ཀྱི་ལས་ཡིད་ལ་བྱེད་པའི་སྦྱོར་བ། འདི་བཀའ་ཁྲིད་ཀྱི་ཀེ་སེཊ་ནང་འདི་དོན་དག་དེ་ཆད་སོང་འདུག་འདི་དཀའ་ལས་ཚིག་དཀའ་ལས་ཁག་པོ་ཅིག་རེད་འདི། ཡིན་ནའི་ད་འགྲེལ་བ་རྒྱབ་དོན་འདི་ནི་ཟེར་དུས་གོང་དུ་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་བཤད་པ་རེད། འདི་བཤད་པ་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ཀྱི་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་ཡིད་ལ་བྱེད་པའི་སྦྱོར་བ་སྟེ། ཤེས་བཞིན་དུ་ཕྱག་ལས་གནང་དགོས་རེད་ཅེས་པའི་གནད་འགག་དེ་འདིས་བསྟན་པ་ཡིན་ཟེར་བ་རེད། ད་ལྟ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་ཤེས་བཞིན་དུ་གནང་དགོས་ཏེ། དེ་གནད་ཡོད་ན་མེད་ན་ཅིག་རེད། འདི་ཧ་གོ་བར་བྱེད་པའི་ཆེད་དུ་ཨ་ནི་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་དུ་བཤད་པ་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་ལེན་ག་འདྲ་ཞིག་གནང་བ་ཡིན་ན་ཡང་། ཤེས་བཞིན་དུ་གནང་པ་ཡིན་ན་དེ་ནི་སྤྱོད་ཡུལ་ཡོངས་སུ་དག་པ་ཆགས་འགྲོ་གི་ཡོད་རེད། འདི་གི་གནད་འགག་འདྲ་པོ་དེ་ག་ནས་བྱུང་བ་རེད་ཟེར་ན། མདོ་སྡུད་པ་ནས་བྱུང་བའི་མན་ངག་ཡིན་གསུངས་པ་རེད། བྱས་ཙང་མདོ་སྡུད་པའི་ཚིག་རེད། འགྲོ་འཆག་ཉལ་དང་འདུག་པར་ཤེས་བཞིན་བྱའོ་ཟེར། འགྲོ་འཆག་ཉལ་དང་འདུག་པ་སྟེ། སྤྱོད་ལམ་བཞིའི་སྐབས་སུ། བྱ་བ་བྱེད་འོས་པ་དང་བྱ་བ་བྱེད་མི་འོས་པ་མང་པོ་སླེབས་དགོས་རེད། དེ་ཚོ་ཚང་མ་དང་པོར་དེ་ཚོ་ཚང་མ་ཧ་གོ་བར་བྱེད། དེ་ནས་བྱེད་འོས་པ་དེ་ཚོ་ཤེས་བཞིན་དུ་ཧ་གོ་བཞིན་དུ་ཨ་ནི་ཕྱག་ལས་གནང་བ་དེ་ལ་ཤེས་བཞིན་རབ་ཏུ་ལྡན་པ་ཟེར་གྱི་རེད་ཟེར་བ་རེད། ད་ང་ཚོ་སྤྱོད་འཇུག་ནང་ལ་ཤེས་བཞིན་ལེའུ་ཟེར་གྱི་ཡོད། འདི་ཤེས་བཞིན་མ་རེད། ཤེས་བཞིན་སྲུང་བའི་ཐབས་རེད། རང་གི་ལུས་ངག་ཡིད་གསུམ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་པའི་སེམས་དེ་ལ་ཤེས་བཞིན་སྲུང་བའི་ཐབས་རེད། དེ་ནི་ཤེས་བཞིན་ངོ་མ་དེ་ཧ་གོ་བཞིན་དུ་ལས་ཀ་དེ་བྱེད་པ་ལ་ཟེར་གྱི་རེད། དེ་གཉིས་ཀ་སེམས་རེད། ཞེས་མདོ་སྡུད་པ་ལས་གསུངས་པའི་གདམས་ངག་ཡིན་ནོ། འདི་ཁ་སང་གི་འཕྲོས་བཤད་འདྲ་པོ་བྱས། ད་དེ་རིང་སྐབས་དོན་ངོ་མ་དེ་འདི་རེད། དེ་ལ་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་པས་མི་དགེ་བ་དང་ལུང་མ་བསྟན་གྱི་བྱ་བ་གཉིས་པོ་གཉེན་པོས་སྤངས་པའམ་དེ་ལ་ཟེར་ན། དེའི་ནང་ནས་ཞེས་པའི་དོན་དག་རེད། དེའི་ནང་ནས་བཤད་གཉིས་བཤད་དགོས་རེད་བ། གོང་དུ་དེ་རེད། ཉན་ཐོས་ཀྱིས་རང་དོན་གཙོ་བོར་བྱེད། གཞན་དོན་ཤུགས་ལ་བྱུང་། བྱང་ཆུབ་སེམས་དཔའ་གིས་གཞན་དོན་གཙོ་བོར་བྱེད། རང་དོན་ཤུགས་ལ་བྱུང་ཟེར་ནས་སྐད་ཆ་སྣ་ཁ་གཉིས་བཤད་པ་རེད། སྐད་ཆ་སྣ་ཁ་གཉིས་བཤད་པ་དེ་ལ་དེའི་ནང་ནས་སྐབས་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བཤད་པའི་སྐབས་ཡིན་དུས་སྐབས་ལ་ཨ་ནི་གཉིས་པ་དེ་བཤད་དགོས་རེད་ཟེར་བའི་སྐབས་ཡིན་པས། བྱས་ཙང་མི་དགེ་བ་དང་ལུང་མ་བསྟན་གྱི་བྱ་བ་གཉིས་པོ་ཟེར་དུས་ལས་གསུམ་ཡོད་རེད། ལས་ལ་གསུམ་ཡོད་རེད། དེ་ནས་ལས་དགེ་བ། ལས་མི་དགེ་བ། ལས་ལུང་མ་བསྟན་གསུམ་ཡོད་རེད། ལས་གསུམ་ཡོད་པའི་ནང་ནས་དེ་ནས་མི་དགེ་བའི་ལས་དཔེར་ན་སྲོག་གཅོད་པ་ལྟ་བུ། ལུང་མ་བསྟན་གྱི་བྱ་བ་སྟེ་ལུང་མ་བསྟན་གྱི་ལས། འགྲོ་བ། འཆག་པ། ཉལ་བ། འདུག་པ་ལྟ་བུ། དེ་འདྲའི་གི་དེ་ནི་མི་དགེ་བའི་ལས་དང་ལུང་མ་བསྟན་གྱི་ལས་གཉིས་པོ་དེ། དེ་ནི་ག་རེ་བྱེད་དགོས། གཉིས་པོ་དེ་དེ་ཟེར་བ་རེད། དེ་ནི་ཡང་ན་གཉེན་པོས་སྤང་། ཡང་ན་གཉེན་པོ་བསྟེན་ནས་གཉེན་པོ་ཉམས་ལེན་བྱས་ནས་ཕར་སྤང་དགོས་རེད་ཟེར་བ་རེད། ད་འདི་ལ་གཉིས་ཡོང་གི་རེད། ཐབས་ཤེས་གཉིས། གཅིག་འདི་རེད་ཟེར་བ་རེད། ད་ཅི་བྱང་ཆུབ་སེམས་དཔའི་སྤྱོད་ལམ་བྱས་ཙང་། དེ་ལ་སྐབས་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་པའི་སྐབས་ཡིན་པས། ཡིན་པས་ཟེར་ན་ཡིན་ཙང་ཟེར་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བཤད་པའི་སྐབས་ཡིན་ཙང་། ལས་ལ་གསུམ་ཡོད་པའི་ནང་ནས་མི་དགེ་བའི་བྱ་བའམ་མི་དགེ་བའི་ལས། དཔེར་ན་སྲོག་གཅོད་པ། མ་བྱིན་པ་ལེན་པ། རྫུན་བཤད་པ་ལ་སོགས་པ་དང་། ལུང་མ་བསྟན་གྱི་བྱ་བ་སྟེ་ལུང་མ་བསྟན་གྱི་ལས། དེ་ནི་འགྲོ་བའི་སྤྱོད་ལམ། བསྡད་པའི་སྤྱོད་ལམ། འདུག་པའི་སྤྱོད་ལམ། ཉལ་བའི་སྤྱོད་ལམ། དེ་རེད། དེ་འདྲ་རེད། དེ་ལྟ་བུའི་ཨ་ནི་ལས་གསུམ་ཡོད་ན་བྱ་བ་གཉིས་པོ་དེ། ཡང་ན་གཉེན་པོ་བསྟེན། གཉེན་པོ་བསྟེན་ནས་ཕར་སྤང་བཞག་དགོས་རེད་ཟེར་བ་རེད། ཡང་ན་ཐབས་ཤེས་གཅིག་འདི་ཡོད་རེད་ཟེར། སྤང་མ་དགོས་པར་ཁ་བསྒྱུར་བཞག་དགོས་རེད་ཟེར་བ་རེད། ཡང་ན་དེ་ནས་ཕར་སྤང་མི་དགོས་པ་བྱས། ལུང་མ་བསྟན་གྱི་ལས་དེ་ཚོ་ཕར་སྤང་མི་དགོས་པ། དེ་ནས་ མི་དགེ་བའི་ལས་དེ་ཚོ་ཕར་སྤང་མི་དགོས་པར་ཐབས་མཁས་པས་ཏེ། ཀུན་སློང་ཡག་པོ་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་ལ་བརྟེན་ནས་གཉིས་ཀ་དགེ་བར་འགྱུར། ལུང་མ་བསྟན་གྱི་ལས་དང་། ཨ་ནི་ད་ལྟ་དེ་མི་དགེ་བའི་ལས་དེ་གཉིས་ཀར་ཀུན་སློང་ཡག་པོ་ཐབས་ལ་མཁས་པ་དེས་རྐྱེན་བྱས་ནས་དགེ་བའི་རྩ་བར་གྱུར། དགེ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དགེ་བའི་ལས་ཆགས་འགྲོ་གི་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་གིས་དེ་ནས་ལས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཀུན་སློང་གི་སྟོབས་ཀྱིས་དགེ་བ་ལ་བསྒྱུར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་རེད། བྱས་ཙང་ཡང་ན། ལུང་མ་བསྟན་གྱི་ལས་དང་མི་དགེ་བའི་ལས་དེ་ཚོ་ཕར་སྤང་མི་དགོས་པར་ཐབས་མཁས་པས་ཏེ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་ལ་བརྟེན་ནས་ཨ་ནི་ལུང་མ་བསྟན་གྱི་ལས་དང་དེ་ནས་དེ་ག་སོགས་རེད། ད་ལྟ་དེ་མི་དགེ་བའི་ལས་དེ་གཉིས་ཀ་དེ་ནས་དགེ་བའི་རྩ་བར་གྱུར་ཟེར་ན་ཐབས་མཁས་པ་ཡོད་ན་དགེ་བ་ཆགས་འགྲོ་གི་རེད། ཐེག་པ་ཆེན་པོའི་དགེ་བ་ཆགས་འགྲོ་གི་རེད་ཟེར་བ་དེ་འདྲ་ཡིན་པ་ཡང་ག་རེ་ཟེར་ན་གཙོ་ཆེ་ད་འདི་གང་ལ་འདི་རེད། མི་དགེ་བ་ངོ་མ་དེ་ཀུན་སློང་གི་སྟོབས་ཀྱིས་འགྱུར་ཡས་ཡོད་མ་རེད་དེ། ཕར་ལྟ་ས་ལ་དེ་ད་ལྟ་མི་དགེ་བ་དང་ལུང་མ་བསྟན་བྱ་བ་ཟེར་ན་ཕར་ལྟ་ས་ལ་ཕར་ལྟ་ས་ལ་འདུག་ལྟ་ཡོང་དུས་གང་ལ་མི་དགེ་བའི་ལས་ཡིན་མདོག་ཁ་པོ་དེ་འདྲས། ཕར་ལྟ་ས་ལ་ལུང་མ་བསྟན་གྱི་ལས་ཡིན་མདོག་ཁ་པོ་དེ་འདྲས་ཡོད་རེད། དེ་ཚོ་ཟེར་བ་མ་གཏོགས། དེ་མི་དགེ་བ་མཐའ་གཅིག་ཏུ་ཆགས་སོང་བ་ཡིན་ན། དེ་ནི་ཁ་བསྒྱུར་ཡས་གང་མེད་པ་རེད། ཁོ་ལས་དེ་བསགས་ཚར་བ་ཡིན་དུས་དེ་ནི་ལས་དེ་སྤང་ཡས་མ་གཏོགས་ཁ་བསྒྱུར་ཡས་གང་མེད་རེད། དཔེར་ན། དེ་ནི་ཁོང་ཁྲོ་དྲག་པོས་ཀུན་ནས་བསླངས་པའི་ལས་ཅིག་བསགས་ཚར་ཡོད་ན། ད་འདི་གི་ཀུན་སློང་གིས་བསྒྱུར་ཡས་གང་མེད་རེད། ལས་ཁོ་ར་བསགས་ཚར་བ་རེད་དེ། ཕར་ལྟ་ས་ལ་མི་དགེ་བའི་ལས་འདྲ་བོ་ཡོད་མཁན་དེ་འདྲ་ཡོད་རེད། དཔེར་ན་སྲོག་གཅོད་པའི་ལས་ཀ་བྱེད་པ་ལྟ་བུ། སྲོག་གཅོད་པའི་ལས་ཀ་བྱེད་དུས་ག་ལ། སྲོག་གཅོད་པའི་ལས་ཀ་བྱེད་དུས་ག་ལ། ཐོབ་སྟེ་ལྟ་དུས་ག་ལ་མི་དགེ་བ་འདྲ་བོ་ཡོད་རེད་དེ། ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་འགྲོ་གི་ཡོད་རེད། དེ་མང་པོ་ཡང་བྱུང་སོང་། ཁ་སང་གཞན་དོན་དུ་ཕམ་པ་བཅས་ན་ཟེར་བ་དང་གཅིག་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དགེ་བའི་རྩ་བར་གྱུར་འགྲོ། རྩ་བ་དེ་ཀུན་སློང་ལ་ཐུག་སོང་རེད་ཟེར་བ་རེད། འཕགས་པ་ལྷ་གིས། དེ། སློབ་དཔོན་འཕགས་པ་ལྷ་གིས་ཨཱརྱ་དེ་བ་རེད་བ། དེ་ནི་བཞི་བརྒྱ་པའི་ལེའུ་ལྔ་པའི་ཚིགས་བཅད་ལྔ་པ་ལས་གསུངས་པ་རེད། བསམ་པས་བྱང་ཆུབ་སེམས་དཔའ་ལ། དགེ་བའམ་ཡང་ན་མི་དགེ་བ། ཐམས་ཅད་དགེ་བ་ཉིད་གྱུར་ཏེ། གང་ཕྱིར་སེམས་དེ་གཙོ་བོའི་ཕྱིར་ཟེར་ན། དེ་ནས་བསམ་པས་ཟེར་ན་ཀུན་སློང་ཡག་པོ་ཡོད་པ་ཡིན་ན་ཟེར་བ་རེད། བསམ་བློ་ཡག་པོ་ཡོད་པ་ཡིན་ན་ཟེར་བ་རེད། ད་ལྟའི་སྐབས་ཐོག་འདྲ་བོ་དེ་སེམས་ཀྱི་བསམ་བློ་གཏོང་སྟངས་འདྲ་བོ་དེ་སྙིང་རྗེ་ཆེན་པོ་ཡོད་པ་ལྟ་བུ། བྱང་ཆུབ་ཀྱི་སེམས་ཡོད་པ་ལྟ་བུ། དེ་འདྲའི་བསམ་བློ་ཡག་པོ་ཡོད་པ་ཡིན་ན་ཟེར་བ་རེད། དགེ་བའམ་མི་དགེ་བ་ཐམས་ཅད་ཡར་ཁྱེར་ནས། དེ་ཚོ་བསམ་པས་བྱས། དེ་ནས་དགེ་བའམ་མི་དགེ་བ་ཐམས་ཅད་བྱས། དེ་ནས་བྱང་ཆུབ་སེམས་དཔའ་ལ་དགེ་བ་ཉིད་གྱུར་ཟེར་བྱས་ནས། ད་བསམ་པས་ཟེར་ན་ཀུན་སློང་ལ་ཟེར་བ་རེད། དེ་ནས་ལས་ཀ་དེ་མ་བྱེད་སྔོན་གྱི་བསམ་བློ་དེ་ལ་ཀུན་སློང་ཟེར་གི་རེད་བ། ཀུན་སློང་དེ་ཡག་པོ། དཔེར་ན་སྙིང་རྗེ་ཡོད་པ་ལྟ་བུ། བྱང་ཆུབ་སེམས་ལྟ་བུ་ཡོད་པ་ཡིན་ན། དགེ་བའམ་དེ་ཕར་ལྟ་ས་ལ་དགེ་བ་འདྲ་བོ་ཡོད་མཁན། དཔེར་ན་ཕྱག་འཚལ་བ་ལྟ་བུ། ཕྱག་འཚལ་བ་ལྟ་བུ་དེ་ཕར་ལྟ་ས་ལ་དགེ་བ་འདྲ་བོ་ཡོད་རེད། དེ་ནས་མི་དགེ་བ་ཐམས་ཅད་ཟེར་ན་ཡང་ཕར་ལྟ་ས་ལ་སྲོག་གཅོད་པ་ལ་སོགས་པའི་མི་དགེ་བ་ཡོད་རེད། དེ་ནས་འགྲོ་བ་ལྟ་བུ་ཕར་ལྟ་ས་ལ་ལུང་མ་བསྟན་གྱི་ལས་ཀ་འདྲ་བོ་ཡོད་རེད་དེ། འདི་ཚོ་ཚང་མ་ཀུན་སློང་ཡག་པོ་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་དགེ་བ་ཉིད་དུ་གྱུར། ཚང་མ་དགེ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཆགས་དགོས་པའི་རྒྱུ་མཚན་གང་ག་རེ་བྱས་ནས་རེད་ཟེར་ན། གང་ཕྱིར་སེམས་དེ་གཙོ་བོའི་ཕྱིར་རེད་ཟེར་ན། རྩ་བ་སེམས་ལ་རག་ལས་པ་རེད་ཟེར་བ་རེད། སེམས་དེ་ཡག་པོ་ཡོད་པ་ཡིན་དུས་ལས་ཀ་ཐམས་ཅད་དགེ་བ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ལས་རེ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 ་ལ་དེ་ནས་ཀུན་སློང་ཡོད་ན་གསུམ་གསུམ་ཆགས་འགྲོ་གི་ཡོད་རེད། དཔེར་ན་ཕྱག་འཚལ་བ་ལྟ་བུ་གཅིག་ལ། ཕར་ལྟ་ས་ལ་དགེ་བ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ཕྱག་འཚལ་མཁན་མི་ཁོའི་ཀུན་སློང་གི་རྐྱེན་བྱས་ནས་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་ཆགས་འགྲོ་གི་ཡོད་རེད། དཔེར་ན་དེ་ནས་གང་ཡང་མ་དྲན་ནས་ཕྱག་འཚལ་བཤད་ན་ནི་ལུང་མ་བསྟན་གྱི་ལས་ཀ་ཆགས་འགྲོ་གི་ཡོད་རེད། ཁོང་ཁྲོའི་སྒོ་ནས་ཕྱག་འཚལ་བཤད་པ་ཡིན་ན་ནི་མི་དགེ་བ་ཆགས་འགྲོ་གི་ཡོད་རེད། དད་པའི་སྒོ་ནས་ཕྱག་འཚལ་བ་ཡིན་ན་ནི་དེ་ནི་དགེ་བ་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་ནང་བཞིན་དེ་ནས་སྲོག་གཅོད་པའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། འདུག་ལྟ་དུས་གང་ལ་མི་དགེ་བ་འདྲ་བོ་རེད་དེ། ཡང་ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་མཁན་ཅིག་ཡོད་རེད་ན། མི་དགེ་བ་ཆགས་མཁན་ཅིག་ཡོད་རེད། ལུང་མ་བསྟན་ཆགས་མཁན་ཅིག་ཡོད་རེད། དེ་ནི་ག་སོ་རེད། ལུག་འདྲ་བོ་ཅིག་བསད་བསྡད་ཀྱི་ཡོད་པ་ཡིན་ན། གང་ཡང་བསམ་བློ་མེད་པའི་ཐོག་ནས་བསད་བཞག་ན་ནི་ལུང་མ་བསྟན་གྱི་ལས་ཆགས་འགྲོ་གི་རེད། ལུག་གི་ཤ་ཟ་འདོད་ཀྱི་ཀུན་སློང་གིས་བསད་པ་ཡིན་ན་ནི་མི་དགེ་བ་ཆགས་འགྲོ་གི་རེད། དེ་ནས་ལུག་དེ་ ད་ལྟ་ལུག་དེ་དེ་ནས་བསད་པ་དེ་གཞན་ཕན་ཀུན་སློང་གི་སྙིང་རྗེ་ཤུགས་ཆེན་པོ་ཡོད་པ་ཡིན་ན་ནི་དེ་ནས་དེ་རེད་ག་སོ་རེད། བདག་གཞན་བརྗེ་བ་ལྟ་བུ་གཞན་ཕན་ཀུན་སློང་ཤུགས་ཆེན་པོ་ཡིན་ན་ནི་དགེ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་རེད་ཟེར་བ་རེད། ད་འདི་ཡང་དེ་འདྲ་རེད། གང་ཕྱིར་སེམས་དེ་གཙོ་བོའི་ཕྱིར་ཟེར་ད། ལས་ཐམས་ཅད་ཀྱི་རྩ་བ་དེ་སེམས་ལ་རག་ལས་པ་རེད་ཟེར། དེ་སེམས་ཡག་པོ་ཡོད་ན་ཚང་མ་དགེ་བ་ཆགས་འགྲོ་གི་རེད། ཡང་ན་གང་ཕྱིར་སེམས་དེ་དགེ་བའི་ཕྱིར་ད། བསམ་པས་བྱང་ཆུབ་སེམས་དཔའ་ལ་དགེ་བའམ་ཡང་ན་མི་དགེ་བ། དེ་ཐམས་ཅད་ཟེར་དེ་ཡར་ཁྱེར་འོང་ནས་ད་བསམ་པས་ཟེར་དུས། ཨ་ནི་ལས་གང་དང་གང་ཡིན་ན་ཡང་ཀུན་སློང་ཡག་པོ་བཟང་པོ་རྣམ་པར་དག་པ་དཔེར་ན་སྙིང་རྗེ་ལྟ་བུ་བྱང་ཆུབ་སེམས་ལྟ་བུ་ཡོད་པའི་ཐོག་ནས་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། དེ་ནས་དགེ་བའམ་ཟེར་ན་ཕར་ལྟ་ས་ལ་ཕྱག་འཚལ་བ་ལྟ་བུའི་དགེ་བའམ། ཡང་ན་ཕར་ལྟ་ས་ལ་སྲོག་གཅོད་པ་ལྟ་བུ་མི་དགེ་བའི་ལས་འམ། ཡང་ན་ཕར་ལྟ་ས་ལ་དེ་ནས་འགྲོ་བ་ལྟ་བུ་ཕར་ལྟ་ས་ལུང་མ་བསྟན་གྱི་ལས་འདྲ་བོ་ཐམས་ཅད། དེ་ནས་བྱང་ཆུབ་སེམས་དཔའ་ལ་དགེ་བ་ཉིད་དུ་གྱུར། ཚང་མ་དགེ་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཆགས་དགོས་པའི་རྒྱུ་མཚན་གང་གི་ཕྱིར་ཟེར་ན། གང་སེམས་དེ་གཙོ་བོའི་ཕྱིར་ཟེར། ཀུན་སློང་གི་སེམས་དེ་ཨ་ནི་ལས་ག་རེ་ཡིན་ན་ཀུན་སློང་གི་སེམས་དེ་བོས་འདྲ་བོ་རེད། ཁོ་གལ་ཆེན་པོ་རེད། ད་རེས་ཀུན་སློང་སེམས་དེ་ཡག་པོ་ཡོད་པ་ཡིན་དུས་ཨ་ནི་དེ་ནས་དགེ་བ་ཆགས་སོང་བ་རེད་ཟེར། སེམས་དེ་གཙོ་བོའི་ཕྱིར་ཟེར་ཏེ། ད་ག་ལས་ཀ་ཐམས་ཅད་ཀྱི་རྩ་བ་དེ་སེམས་རེད། ལས་ཐམས་ཅད་ཀྱི་རྩ་ལས་ཀ་དེ་ལས་ཁོ་རང་སྲོག་གཅོད་པ་ཁོ་རང་དགེ་བ་མ་རེད། མི་དགེ་བ་མ་རེད། ལུང་མ་བསྟན་མ་རེད་དེ། སེམས་དེ་བོས་འདྲ་བོ་ཡིན། སེམས་དེ་ཁོ་རྒྱལ་པོ་འདྲ་བོ་ཡིན་དུས་གང་ལ་ཨ་ནི་ཁོ་བཟོས་བཞག་གི་ཡོད་རེད་ད། སེམས་དེ་གི་རྐྱེན་བྱས་ནས་སྲོག་གཅོད་ཀྱི་ལས་དེ་དགེ་བ་བཟོ་གི་རེད། སྲོག་གཅོད་ཀྱི་ལས་དེ་མི་དགེ་བ་བཟོ་གི་རེད། སྲོག་གཅོད་ཀྱི་ལས་དེ་ལུང་མ་བསྟན་བཟོས་བཞག་གི་ཡོད་རེད་ཟེར་བ་རེད། ཡང་ཚང་མ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་དེ་རེད། ད་ཡིན་དུས་གང་ལ་བྱང་ཆུབ་སེམས་དཔའ་གིས་ཡང་ན་མི་དགེ་བའི་ལས་དེ་ཚོ་ཕར་སྤང་དགོས་རེད། ཡང་ན་དེ་ནས་ཀུན་སློང་གི་སྟོབས་ཀྱིས་དེ་ནས་དགེ་བ་ལ་བསྒྱུར་བཞག་དགོས་རེད་ཟེར་བ་རེད། ད་དེ་བྱང་ཆུབ་སེམས་དཔའི་གི་ཕྱག་ལས་གནང་སྟངས་ཅིག་རེད་ཟེར་བ་རེད། ཞེས་གསུངས་པ་དང་། ཡང་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ལས་ཟེར། འཕགས་པ་ཐོགས་མེད་ཀྱིས་བརྩམས་པའི་ཐེག་བསྡུས་ཀྱི་གཞུང་ལ་རེད། འདི་ཡང་། ཐབས་ཅན་དང་ནི་ལྡན་པ་ལ། ཉོན་མོངས་བྱང་ཆུབ་ཡན་ལག་གྱུར། འཁོར་བའང་ཞི་བའི་བདག་ཉིད་པས། དེ་ཕྱིར་རྒྱལ་སྲས་བསམ་མི་ཁྱབ་ཟེར། ད་གཅིག་པུ་རེད། ཐབས་ཅན་དང་ནི་ལྡན་པ་ལ་ཟེར་ན། ཀུན་སློང་གི་དོན་དག་རེད། ཐབས་ཅན་དང་ནི་ལྡན་པ་སྟེ། དེ་ནས་བསམ་བློ་སྤུས་དག་པོ་ཡག་པོ་སྙིང་རྗེ་དང་བདག་གཞན་བརྗེ་བའི་བྱང་ཆུབ་སེམས་ལ་སོགས་པ་ཡོད་པ་ཡིན་ན། ཉོན་མོངས། འདོད་ཆགས་ཞེ་སྡང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་པའི་ལས་ཀ་དེ་ཚོ་ཡང་། དེ་ནས་བྱང་ཆུབ་ཡན་ལག་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཆགས་འགྲོ་གི་རེད་ཟེར་བ་རེད། ཅེས་དང་། ཐབས་ཅན་དང་ནི་ལྡན་པ་ལ་ཟེར་དུས། ད་ཡང་འདུག་སེ་ཉོན་མོངས་ཟེར་ཕར་ལྟ་ས་ལ་ཉོན་མོངས་ཀྱིས་ཀུན་ནས་བསླངས་བཞག་པའི་ལས་ཀ་སྡུག་ཅག་དེ་སྡུག་ཅག་འདྲ་བོ་དེ་ཚོ་ཡང་ཟེར་བ་རེད། བྱང་ཆུབ་སངས་རྒྱས་ཀྱི་བྱང་ཆུབ་ཡན་ལག་ཟེར་ན། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། ཡན་ལག་ཟེར་ན་རྒྱུ་རེད། དཔེར་ན་སྤྱོད་འཇུག་ནང་ན་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། འདི་ཡན་ལག་དེ་རྒྱུ་རེད་བ། དེ་ནས་གོང་དུ་བྱང་ཆུབ་སེམས་ལ་སོགས་པའི་རྒྱུ་དེ་ཚོ་ཤེས་རབ་དོན་དུ་གསུངས། སངས་རྒྱས་ཀྱིས་ཤེས་རབ་ཡག་པོ་ཡོང་བའི་ཆེད་དུ་གསུངས་པ་རེད་ཟེར། རྒྱུ་ལ་གོ། འདི་ལ་བྱང་ཆུབ་ཡན་ལག་ཟེར། བྱང་ཆུབ་ཀྱི་རྒྱུ་རེད། དེ་རེད་བ། བྱས་ཙང་ཐབས་ཅན་དང་ནི་ལྡན་པ། ཐབས་ཅན་དང་ནི་ལྡན་པ་སྟེ། ཀུན་སློང་རྣམ་པར་དག་པ། བྱང་ཆུབ་ཀྱི་སེམས་ལྟ་བུ། སྙིང་རྗེ་ལྟ་བུ། བྱམས་པ་ལྟ་བུ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། ཉོན་མོངས་ཏེ། ཕར་ལྟ་ས་ལ་ཉོན་མོངས་ཀྱིས་ཀུན་ནས་བསླངས་བཞག་པའི་ལས་མི་དགེ་བ་དེ་ཚོ་ཡང་། དེ་ཕར་ལྟ་ས་ལ་ཉོན་མོངས་ཀྱིས་ཀུན་ནས་བསླངས་བཞག་པའི་ལས་མི་དགེ་བ་ཡིན་པ་འདྲ་བོ་དེ་ཚོ་ཡང་། བྱང་ཆུབ་ཡན་ལག་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ག་རེ་ཟེར་ན། ཁོ་ག་རེ་ཟེར་ན་དེ་གཅིག་པ་རེད། བསམ་པས་བྱང་ཆུབ་སེམས་དཔའ་ལ། དགེ་བའམ་ཡང་ན་མི་དགེ་བ། ཐམས་ཅད་དགེ་བ་ཉིད་གྱུར་ཅེས་ཟེར་རེད། ཁོ་ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་སོང་བ་རེད། བྱས་ཙང་དེ་ནས་བྱང་ཆུབ་ཉོན་མོངས་བྱང་ཆུབ་ཀྱི་རྒྱུ་མ་རེད་དེ། ཕར་ལྟ་ས་ལ་ཉོན་མོངས་ཀྱིས་ཀུན་ནས་བསླངས་པའི་ལས་དེ་མི་དགེ་བ་འདྲ་བོ་ཡོད་རེད་དེ། དེ་ཚོ་ཡང་དེ་ནས་ཀུན་སློང་གི་སྟོབས་ཀྱིས་བྱང་ཆུབ་ཡན་ལག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་འཁོར་བའང་ཞི་བའི་བདག་ཉིད་པས་ཏེ། ཁམས་གསུམ་འཁོར་བ་འདི་ཡང་དེ་ནས་ཐར་པ་འདྲ་བོ་གཅིག་ལ་ བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ཀྱི་ཡོད་རེད་ཟེར་བ། རྒྱུ་མཚན་དེའི་ཕྱིར་ན་རྒྱལ་སྲས་དེ་བྱང་ཆུབ་སེམས་དཔའ་དེ་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡང་ང་ཚོས་བསམ་གྱིས་མི་ཁྱབ། ང་ཚོས་བསམ་བློ་བཏང་ཐུབ་ཡོད་མ་རེད། བྱང་ཆུབ་སེམས་དཔའི་ནང་ཐུགས་ཀྱི་རྟོགས་པ་དེ་ལ་ཡང་ང་ཚོ་སོ་སོ་སྐྱེ་བོ་ཅིག་བསམ་བློ་བཏང་ཐུབ་ཡོད་མ་རེད། ངོ་མཚར་ཆེན་པོ་རེད་གསུངས་པ་རེད། ཅེས་གསུངས་པ་ལྟར་རོ། དེ་ཡང་ཟང་ཟིང་གི་སྦྱིན་པ་ལ་དཔེར་བརྗོད་ན་ལོངས་སྤྱོད་བསྲུངས་ནས་ཆུད་མི་ཟ་བར་བྱེད་རྒྱུ་ནི། ད་དེ་དུས་དེ་ནི་ཁོང་སྒྲུབ་པ་ཕུན་སུམ་ཚོགས་པ་རེད་བ། སྒྲུབ་པ་ཕུན་སུམ་ཚོགས་པར་བྱེད་དགོས་དུས། བྱང་ཆུབ་སེམས་དཔའ་གཅིག་གིས་སྒྲུབ་པ་ཕུན་སུམ་ཚོགས་པ། ཉམས་ལེན་ཕུན་སུམ་ཚོགས་པ་ཅིག་བྱེད་དགོས་དུས། ག་རེ་བྱེད་ན་ཡང་སེམས་ཅན་གྱི་དོན་བྱེད་དགོས་རེད། དངོས་སུ་བྱེད་ན་ཡང་རེད། བརྒྱུད་ནས་བྱེད་རེད། གང་ལྟར་གཅིག་བྱས་ནས་སོང་ནས་གཞན་དོན་གྱི་ལས་ཀ་རེད་མ་གཏོགས་རང་དོན་བྱེད་ཆོག་གི་མ་རེད་ཟེར་བ་རེད། རང་དོན་མ་བྱས་ན་ཡང་ཤུགས་ལ་སྒྲུབ་པ་བྱེད་པ་དེ་སྐད་ཆ་ཁ་ཁ་རེད་ཟེར་བ་རེད། དཔེར་ན། དབུགས་གཅིག་ཕྱི་ལོགས་ལ་བཏང་པ་ཡིན་ནའི་རེད། ཇ་གཅིག་བཏུངས་པ་ཡིན་ནའི་རེད། དེ་ནས་ག་སོ་རེད། གཉིད་གཅིག་ཁུག་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ན་ཡང་གཞན་དོན་གྱི་ཆེད་དུ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་གཞན་དོན་གྱི་ཆེད་དུ་བྱས་པ་དེ་ཨ་ནི་ག་སོ་རེད། དངོས་སུ་བྱས་ནའི་རེད། ཤུགས་ལ་བྱས་ནའི་གང་ལྟར་དེ་བྱེད་དགོས། དེ་དང་འདི་བཤད་རེད། བྱང་ཆུབ་སེམས་དཔའ་གཅིག་གིས་ཉམས་ལེན་གྱི་བྱས་ན། དངོས་ཤུགས་གཉིས་ཀྱི་སྒོ་ནས་དེ་ནས་གཞན་དོན་བྱེད་དགོས་ཀྱི་ཡོད་རེད། གཞན་དོན་བྱེད་འགྲོ་དུས་སྐབས་ལ་དེ་ནས་དངོས་སུ་གཞན་དོན་བྱེད་པ་རེད་དེ། ཤུགས་ལ་རང་དོན་འགྲུབ་སོང་བ་དེ་འདྲའི་གལ་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་སྐབས་ལ་དེ་ནས་དངོས་ཤུགས་གཉིས་ཀྱི་སྒོ་ནས་མདོར་ན་རང་གཞན་གྱི་དོན་བྱེད་ཚུལ་གཉིས་ཀ་གསུངས་པ་རེད་ཟེར་བ་རེད། ད་དེའི་སྐོར་བཤད་པ་དེ་ཡང་། ཟང་ཟིང་གི་སྦྱིན་པ་ལྟ་བུ་ཅིག་ལ་དཔེ་བཞག་པ་ཡིན་ན། ཟང་ཟིང་གི་སྦྱིན་པ་ཟེར་དུས་ཅ་ལག་སྤྲད་དེ་རེད། སྦྱིན་པ་ལ་བཞི་ཡོད། ཟང་ཟིང་སྦྱིན་པ་ལྟ་བུ་ལ་དཔེར་བརྗོད་པ་ཡིན་ན། དེ་ནི་དངོས་སུ་གཞན་དོན་བྱེད་པ་དང་ཤུགས་ལ་གཞན་དོན་བྱེད་པ་གཉིས་ཡོད་རེད་ཟེར་བ་རེད། བརྒྱུད་ནས་ད་བརྒྱུད་ནས། བརྒྱུད་ཟེར་དུས་གང་ལ་དངོས་སུ་མེད་པར་ལྐོག་ནས་ཟེར་བའི་དོན་དག་རེད། ལྐོག་ནས། ལྐོག་ནས་ད་དེ་རེད། དངོས་སུ་གཞན་དོན་བྱེད་པ་དང་། ལྐོག་ནས་གཞན་དོན་བྱེད་པ། ལྐོག་ཟེར་དེ་འོག་ནས་ཟེར་བའི་དོན་དག་རེད། ལྐོག་གྱུར་གྱི་ལྐོག་དེ་རེད། ལྐོག་ནས་གཞན་དོན་བྱེད་པ། དེ་རེད་བ། དེ་ནི་དངོས་ལྐོག་ཟེར་གཉིས་ཡོང་གི་རེད། དངོས་སུ་དང་། དངོས་སུ་ཡོད་པ་དང་དེ་ནི་འོག་ནས་ཡོད་པ་ལྟ་བུ་དེ་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་སྦྱིན་པ་ལྟ་བུ། ཟང་ཟིང་གི་སྦྱིན་པ་ལྟ་བུ་གཅིག་ལ། བྱང་ཆུབ་སེམས་དཔའི་ཟང་ཟིང་གི་སྦྱིན་པ་ལྟ་བུ་གཅིག་ལ། དངོས་སུ་གཞན་དོན་ཆགས་པ་དང་། བརྒྱུད་ནས་གཞན་དོན་ཆགས་པ། ལྐོག་ནས་གཞན་དོན་ཆགས་པ་གཉིས་ཡོད་རེད་ཟེར་བ་རེད། དེའི་ནང་ནས་དང་པོ། བརྒྱུད་ནས་གཞན་དོན་ཆགས་པའམ་ལྐོག་ནས་གཞན་དོན་ཆགས་པ་དེ་ག་འདྲ་རེད་ཟེར་འདི་རེད་ཟེར་བ་རེད། དེ་ནས་ཅ་ལག་འདི་ངས་མ་འོངས་པ་ན་སེམས་ཅན་གཞན་ལ་སྤྲད་དགོས་སྙམ་དུ་བསམ་ནས། ཨ་ནི་ལོངས་སྤྱོད་བསྲུངས། ཅ་ལག་དེ་བདག་པོ་བརྒྱབ། ཆུད་མི་ཟར་བྱས་ཏེ་འཕྲོ་བརླག་མ་བཏང་ཉར་བསྡད་པ་ཡིན་ན། ད་འདི་བརྒྱུད་ནས་གཞན་དོན་ཆགས་པ་རེད། ལྐོག་ནས་གཞན་དོན་ཆགས་པ་རེད་ཟེར་བ་རེད། ཅེས་ག་རེ་ཟེར་ན། སེམས་ཅན་གཞན་ལ་སྤྲད་ཡའི་ཆེད་དུ་ཅ་ལག་དེ་འཕྲོ་བརླག་མ་བཏང་བདག་པོ་བརྒྱབ་བཞག་པ་ཡིན་ན། ད་འདི་བརྒྱུད་ནས་སེམས་ཅན་གཞན་གྱི་དོན་རེད་ཟེར། དེ་ཡང་ཟང་ཟིང་སྦྱིན་པ་རེད། ཟང་ཟིང་སྦྱིན་པ་ལ་དངོས་སུ་སྤྲད་དགོས་བྱུང་ན། འདི་སྤྲད་ཐུབ་ཀྱི་མ་རེད། འདི་ཟང་ཟིང་སྦྱིན་པ་རེད་དེ་བ་རེད། གཞན་ལ་སྤྲད་དགོས་བསམ་ནས་འཕྲོ་བརླག་མ་བཏང་བར་བདག་པོ་བརྒྱབ་བཞག་པ་ཡིན་ན་དེ་ཡང་ཟང་ཟིང་སྦྱིན་པ་རེད། དེ་ནི་ལྐོག་ནས་སྤྲད་དགོས་བསམ་བློ་དེ་ཡོད་དེ་བ་རེད། ད་དངོས་སྦྱིན་པ་ལ་དེ་འདྲའི་དངོས་སུ་སྤྲད་པ་ཅིག་དང་ལྐོག་ནས་སྤྲད་པ་གཉིས་ཡོང་གི་རེད་བ། གང་ལྟར་སྤྲད་སེམས་ཡོད་རེད། སྦྱིན་པ་ཟེར་མཁན་དེ་གཞན་ལ་གཏོང་འདོད་ཀྱི་བསམ་བློ་ཅིག་སྟེང་དུ་འགྲོ་དགོས་མ་གཏོགས་པའི། དེ་ནས་སྟེར་བ་ཙམ་ལ་གོ་དགོས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཟང་ཟིང་གི་དཔེར་བརྗོད་བྱས་ན། དེ་ནས་ཅ་ལག་འདི་རྣམས་མ་འོངས་པ་ན་ངས་སེམས་ཅན་གཞན་དག་དང་སྤྲད་དགོས་སྙམ་དུ་བསམ་ནས། ལོངས་སྤྱོད་བསྲུངས། ཅ་ལག་དང་དུ་བདག་པོ་བརྒྱབ། ཆུད་མི་ཟ་བར་བྱས་ཏེ་འཕྲོ་བརླག་མ་བཏང་། དེ་འདྲའི་བྱས་བསྡད་པ་ཡིན་ན། བརྒྱུད་ནས་གཞན་དོན་རེད་ཟེར། བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་རེད་ཟེར་བ་རེད། དེ་ནས་ད་དངོས་སུ་གཞན་དོན་ག་འདྲ་རེད་ཟེར་ན། སྦྱིན་ནས་ཕན་ཐོགས་པ་དེ་ལོངས་སྤྱོད་དེ་དངོས་སུ་སེམས་ཅན་གཞན་ལ་སྦྱིན་ཟེར་སྤྲད་ནས། ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་པ་ཕན་བཏགས་པ་དེ་དེ་དངོས་སུ་གཞན་དོན་རེད་ཟེར་བ་རེད། ད་དེ་འདྲའི་གི་བརྒྱུད་ནས་གཞན་དོན་བྱེད་པ་དང་དངོས་སུ་གཞན་དོན་བྱེད་པའི་སྐབས་སུ་ཤུགས་ལ་དེ་ནི་ཞོར་བྱུང་དུ་བྱང་ཆུབ་སེམས་དཔའ་ལ་རང་དོན་ཅིག་སྒྲུབ་ཡས་ཡོད་རེད་ཟེར་བ་དེ་བ་ལ་ཡོང་གི་འདུག་དེ་རང་ད་རང་དོན་དུ་ཤེས་དགོས་རེད། ད་དེ་རེད། དངོས་སུ་ག་རེ། དངོས་སུ་གཞན་དོན་བྱེད་ཀྱི་ཡོད་རེད། བརྒྱུད་ནས་གཞན་དོན་བྱེད་ཀྱི་ཡོད་རེད། དངོས་ཤུགས་གཉིས་ཀྱི་ཐོག་ནས་གཞན་དོན་བྱེད་ཀྱི་ཡོད་རེད། དངོས་ཤུགས་གཉིས་ཀྱི་ཐོག་ནས་གཞན་དོན་བྱེད་པའི་སྐབས་སུ་རང་དོན་གྱི་སྒྲུབ་དགོས་བསམ་པའི་བསམ་བློ་གང་ཡང་ཡོད་མ་རེད་དེ། རང་དོན་རང་ཤུགས་ཀྱིས་སྒྲུབ་འགྲོ་གི་རེད་ཟེར་བ་ལྟར་རང་དོན་སྒྲུབ་སྟངས་དེ་ཚོ་རེད། དེ་ལྟར་གཞན་དོན་གཙོ་བོར་བྱས་པས། དེ་ལྟར་དངོས་དང་བརྒྱུད་གཉིས་ཀྱི་སྒོ་ནས་ཨ་ནི་སེམས་ཅན་གཞན་གྱི་དོན་གཙོ་བོར་བྱས་པས། དེ་གཙོ་བོར་བྱེད་པའི་སྐབས་སུ་ངས་རང་དོན་གྱི་སྒྲུབ་དགོས་བསམ་པ་ལྟ་བུ་བྱང་ཆུབ་སེམས་དཔའ་ལ་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་རང་དོན་གྱི་ཤུགས་ལ་སྒྲུབ་ཀྱི་རེད་ཟེར་བ་རེད། གཙོ་བོར་བྱས་པས་བྱང་ཆུབ་སེམས་དཔའ་ལ་ཚེ་འདིར་རང་བདེ་ཟེར། ཚེ་འདིར་བྱང་ཆུབ་སེམས་དཔའ་ཚེ་འདིར་དེ་ནས་སེམས་སྤྲོ་པོ་ཡོང་གི་རེད་ཟེར་བ་རེད། ཚེ་འདིར་རང་བདེ་ཟེར། ཨ་ནི་སྦྱིན་པ་སྤྲད་མཁན་བྱང་ཆུབ་སེམས་དཔའ་རང་ཚེ་འདིར་ཨ་ནི་སྦྱིན་པ་བཏང་བའི་རྐྱེན་བྱས་ནས་སེམས་སྤྲོ་པོ་ཡོང་གི་རེད་ཟེར་བ་རེད། དེ་སེམས་སྤྲོ་པོ་ཡོང་ཡ་དེ་བྱང་ཆུབ་སེམས་དཔའ་གིས་སེམས་སྤྲོ་པོ་ཡོང་ཡའི་ཆེད་དུ་སྦྱིན་པ་བཏང་བ་དང་མ་རེད་དེ། ཡིན་ནའི་སྦྱིན་པ་བཏང་བའི་ཞོར་ལ་སེམས་སྤྲོ་བའི་དེ་ནི་འབྲས་བུ་འདྲ་པོ་དེ་རང་ཤུགས་ཀྱིས་འགྲུབ་ཡོང་པ་རེད་ཟེར་བ་རེད། གཅིག་རེད། ད་དེ་རེད། ཚེ་འདིར་རང་ཨ་ནི་སྙན་པ་ཟེར་ན་སྐད་གྲགས། ཨ་ནི་བྱང་ཆུབ་སེམས་དཔའ་གིས་གཞན་ལ་སྦྱིན་པ་གཏོང་བའི་སྐབས་སུ་དངོས་སུ་སྤྲད་ན་ཡང་རེད། བརྒྱུད་ནས་སྤྲད་ན་ཡང་རེད། སྐད་གྲགས་ཆེན་པོ་བཟོ་དགོས་པའི་བསམ་བློ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རང་ཤུགས་ཀྱིས་སྐད་གྲགས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། འདི་བྱང་ཆུབ་སེམས་དཔའི་རང་དོན་གཅིག་སྒྲུབ་པ་རེད་ཟེར་བ་རེད། སྙན་པ་དང་། དེ་ནས་སྦྱིན་པ་གཏོང་དུས་སྒང་ལ་སྦྱིན་པ་ཕར་བཏང་བཞག་པ་ཡིན་ན་མི་མང་པོ་རང་ཤུགས་ཀྱིས་ཚུར་རང་གི་རྩར་སླེབས་ཡོང་གི་རེད། དེ་སླེབས་པའི་རྐྱེན་གྱིས་ཨ་ནི་འཁོར་ཕུན་སུམ་ཚོགས་པ་ཟེར་ན་བྱང་ཆུབ་སེམས་དཔའ་ཁོ་རང་འཁོར་ཕུན་སུམ་ཚོགས་པ། འཁོར་མང་པོ་ཕུན་སུམ་ཚོགས་པ་ཡག་པོ་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། འཁོར་མང་པོ་ཡོད་མཁན། འཁོར་ཡག་པོ་ཡོད་མཁན་དེ་འདྲ་མང་། འཁོར་དེ་ནས་ཡག་པོ་ཡོད་མཁན་དེ་འདྲ་ཆགས་ནས་འཁོར་ཡག་པོ་ཡོད་མཁན་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་གིས་གཞན་ལ་དངོས་སུ་སྦྱིན་པ་བཏང་ནའི་རེད། གཞན་ལ་བརྒྱུད་ནས་སྦྱིན་པ་བཏང་ནའི་རེད། དེ་དུས་སྐབས་ལ་དེ་ནས་འཁོར་མང་པོ་ཚུར་རུག་རུག་བཟོ་ཡའི་ཆེད་དུ་སྦྱིན་པ་བཏང་གི་དེ་ཡོད་མ་རེད་དེ། ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་འགྲོ་དུས་སྒང་ལ་རང་བཞིན་གྱིས་བྱང་ཆུབ་སེམས་དཔའ་ལ་འཁོར་ཡག་པོ་དེ་འདྲ་མང་པོ་རུག་རུག་བྱས་ཡོང་གི་རེད་ཟེར་བ་རེད། དེ་ཡང་ད་ཤུགས་ལ་སྒྲུབ་པའི་ཡོན་ཏན་གཅིག་རེད། ད་དེའི་ཚེ་འདིར་རེད། ཚེ་འདིར་ཡོན་ཏན་གསུམ་ཡོང་གི་འདུག་ཨ། ཚེ་འདིར་བྱང་ཆུབ་སེམས་དཔའ་ལ་དེ་ནི་རང་ཤུགས་ཀྱིས་བྱུང་བའི་ཡོན་ཏན་གསུམ་རེད། ད་ཚེ་ཕྱི་མར། ཚེ་ཕྱི་མར་ད་བྱང་ཆུབ་སེམས་དཔའ་ཚེ་འདིར་གཞན་ལ་ཕན་སེམས་ཀྱིས་ཀུན་ནས་བསླངས་ནས་སྦྱིན་པ་ཤུགས་ཆེན་པོ་བཏང་དུས་སྐབས་ལ། སྐྱེ་བ་ཕྱི་མ་ལ་ང་ཕྱུག་པོ་ཆགས་དགོས་བསམ་བློ་འདྲ་བོ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཤུགས་ཀྱིས་སྐྱེ་བ་ཕྱི་མ་ལ་ཕྱུག་པོ་ཆགས་འགྲོ་གི་རེད་ཟེར། དེ་ཚེ་ཕྱི་མ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ། ཚེ་ཕྱི་མ་ལ་ཕྱུག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཕྱུག་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་དྲུག་ཡོད་རེད། དྲུག་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཡོངས་སུ་རྫོགས་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། འདི་ཚོ་ཚང་མ་ཤུགས་ལ་རང་དོན་དུ་སྒྲུབ་པོ་སྟེ། གཙོ་བོར་ཟང་ཟིང་གི་སྦྱིན་པ་གཞན་ལ་བཏང་པའི་ཤུགས་ལ་བྱུང་བའི་ཡོན་ཏན་དེ་ཚོ་རེད་ཟེར་བ་རེད། ད་དེ་ཚོའི་ཐོབ་ཡས་ཀྱི་བསམ་བློ་གང་ཡང་ཡོད་མ་རེད། བྱང་ཆུབ་སེམས་དཔའ་ང་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་ཡང་ཡོད་མ་རེད་ལ། ང་སྐད་གྲགས་ཆེན་པོ་ཆགས་ན་བསམ་བློ་ཡང་ཡོད་མ་རེད་ལ། དཔེར་ན་ཚེ་འདི་ལ་བསམ་བློ་བཏང་ན་ཨ་ནི་འཁོར་མང་པོ་བྱུང་ན་བསམ་པ་བསམ་བློ་གང་ཡང་ཡོད་མ་རེད་དེ། གཞན་དོན་གཙོ་བོར་བྱས་ནས་སྦྱིན་པ་བཏང་དུས་འདི་ཚོ་གསུམ་དེ་ནི་རང་ཤུགས་ཀྱིས་སླེབས་ཡོང་གི་རེད་ཟེར་བ་རེད། ཡང་བྱང་ཆུབ་སེམས་དཔའ་གིས་གཞན་ལ་སྦྱིན་པ་བཏང་དུས་སྐབས་ལ། སྐྱེ་བ་ཕྱི་མ་ལ་ང་ཕྱུག་པོ་ཆགས་དགོས་བསམ་པ་ལྟ་བུ། ངས་སྦྱིན་པའི་ཉམས་ལེན་དེ་མཐར་ཕྱིན་པར་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་དེ་འདྲ་གང་ཡང་ཡོད་མ་རེད་དེ། རང་ཤུགས་ཀྱིས་སྐྱེ་བ་ཕྱི་མ་ལ་ཕྱུག་པོ་ཆགས་སྦྱིན་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ཡང་འདི་སླེབས་ན་ཡང་སྦྱིན་པའི་ཕར་ཕྱིན་ཉམས་ལེན་མཐར་ཕྱིན་པ་བཟོ་དགོས་འདུག་དེ་འགྲིག་གི་ཡོད་ས་མ་རེད། བྱང་ཆུབ་སེམས་དཔའ་གིས་གཞན་ལ་ཕན་སེམས་ཀྱི་ཐོག་ནས་ལོངས་སྤྱོད་གཏོང་བའི་སྐབས་སུ་ངས་སྦྱིན་པའི་ཕར་ཕྱིན་དེ་མཐར་ཕྱིན་པ་བཟོ་དགོས་འདུག་བསམ་པའི་བསམ་བློ་ཡོད་མ་རེད་ཟེར་བ་རེད། མེད་ན་ཡང་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་འདི་ཟང་ཟིང་སྦྱིན་པ་ལ་བཞག་པར་དཔེ། ད་དེ་ནས་ཆོས་ཀྱི་སྦྱིན་པ་ལ། ཆོས་ཀྱི་སྦྱིན་པ་ལ་དཔེར་བརྗོད་ན། ད་ཆོས་ཀྱི་སྦྱིན་པ་ལ་ཡང་དཔེར་བརྗོད་བྱས་ན་འདི་འདྲ་རེད་ཟེར་བ་རེད། གཞན་ལ་ཕན་པའི་ཆེད་དུ་ཆོས་ཉན་པ་བརྒྱུད་ནས་གཞན་དོན་ཟེར། ད་སེམས་ཅན། བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་ཕན་ཐོགས་པའི་ཆེད་དུ། དང་པོ་དགེ་རྒན་གྱི་སྐུ་མདུན་ནས་ཆོས་ཉན། དེ་ནས་ཆོས་ལ་སློབ་སྦྱོང་བྱས། དེ་ནས་བྱས་བཞག་པ་ཡིན་ན། དེ་ནས་བརྒྱུད་ནས་གཞན་དོན་ཟེར་ན། བརྒྱུད་ནས། དེ་ནས་ལྐོག་ནས་སེམས་ཅན་གཞན་ལ་དེ་ནས་ཆོས་ཀྱི་སྦྱིན་པ་བྱས་པའི་གཞན་དོན་ཆགས་འགྲོ་གི་རེད་ཟེར། བརྒྱུད་ནས་ད་འདི་ཡང་ཆོས་ཀྱི་སྦྱིན་པ་ཅིག་རེད། བརྒྱུད་ནས་ཟེར་ན་ལྐོག་ནས་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་པའི་གཞན་དོན་བྱས་པ་རེད་ཟེར་བ་རེད། བྱས་ཙང་ཆོས་ཀྱི་སྦྱིན་པ་ལ་དཔེར་བརྗོད་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་གིས་དང་པོ་སེམས་ཅན་གཞན་ལ་ཕན་པར་བྱ་བའི་ཆེད་དུ་ངས་ དགེ་རྒན་སྐུ་མདུན་ནས་ཆོས་ཉན། དེ་ནས་ཆོས་ལ་སློབ་སྦྱོང་བྱེད། དེ་འདྲའི་གི་བསླབ་པ་སློབ་གཉེར་བྱས་པ་དེ། བརྒྱུད་ནས་གཞན་དོན་ཟེར་ན་བརྒྱུད་ནས་སེམས་ཅན་གཞན་ལ་ཕན་བཏགས་པའི་གཞན་དོན་རེད་ཟེར་བ་རེད། ད་དངོས་སུ་ག་འདྲ་རེད། དེ་ནི་ཤེས་ནས་གཞན་གྱི་མ་རིག་པ་སེལ་བའི་དོན་དུ། ད་ཆོས་དེ་རང་གིས་ཤེས་ནས་དངོས་སུ་སེམས་ཅན་གཞན་གྱི་མ་རིག་པ་མུན་པ་དང་འདྲ་བ་དེ་བསལ་བ་དང་མེད་པར་བཟོ་བའི་ཆེད་དུ། ཨ་ནི་ཆོས་དེ་དངོས་སུ་ཤེས་ཤེས་པ་ཡིན་ན་དངོས་སུ་སེམས་ཅན་གཞན་གྱི་དོན་རེད་ཟེར་བ་རེད། ད་དེ་དུས་སྐབས་ལ་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་ཕན་པའི་ཆེད་དུ་ཆོས་ཉན་དགོས་བསམ་པའི་སྐབས་སུ་ཡང་དེ་ནས་རང་དོན་གྱི་བསམ་བློ་གང་ཡང་ཡོད་མ་རེད། གཞན་ལ་དེ་ནས་མ་རིག་པའི་སེལ་ཆོས་བཤད་པའི་སྐབས་སུ་ཡང་བྱང་ཆུབ་སེམས་དཔའ་ལ་རང་དོན་གྱི་བསམ་བློ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཤུགས་ལ་རང་དོན་གྱི་ཡོན་ཏན་ཅིག་ཐོབ་ཡོང་གི་ཡོད་རེད་ཟེར་བ་རེད། དེ་རུ་ད་འདི་དངོས་སུ་དེ་འདྲ་རེད། བྱས་ཙང་འདི་གོང་དུ་ཡང་དངོས་སུའམ་ཡང་ན་བརྒྱུད་ཀྱང་རུང་ཟེར་ཏེ། སྒྲུབ་པ་ཕུན་སུམ་ཚོགས་པ་ཡོང་བར་བྱ་བ་ལ། ཡང་ད་སྒྲུབ་པ་ཕུན་སུམ་ཡོང་བར་བྱ་བ་ལ་ཡང་ན་དངོས་སུ་གཞན་དོན་བྱེད་དགོས་རེད། ཡང་ན་ཤུགས་ལ་གཞན་དོན་བྱེད་དགོས་རེད་མ་གཏོགས། འདི་གཉིས་མ་གཏོགས་པའི་བྱང་ཆུབ་སེམས་དཔའ་ལ་ལས་ཀ་ཞེ་དྲག་བྱེད་ཆོག་གི་མ་རེད་ཟེར་བ་རེད། འདི་རེད་བ། འདི་ཤེས་དགོས་རེད། ད་ཡིན་ཤུགས་ལ་གཞན་དོན་བྱེད་ན་ག་འདྲ་རེད། དངོས་སུ་གཞན་དོན་བྱེད་ན་ག་འདྲ་རེད་ཟེར་བཤད་དུས་གོང་ལ། ཤུགས་ལ་གཞན་དོན་བྱེད་སྟངས་འདྲ་པོ་དེ་དཔེར་བརྗོད་ཞེས་པ་རེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཟེར་ཏེ། བསྔོ་བ་བྱེད་སྟངས་དེ་ཤུགས་ལ་གཞན་དོན་བྱེད་པའི་དཔེར་བརྗོད་ཙམ་བཤད་པ་རེད། འོ་དེ་ཡིན་དུས་དེ་རེད་བ། ད་དེ་ནི་ཤུགས་ལ་ཐོབ་པའི་དེ་རེད། དེ་ལྟར་གཞན་དོན་དུ་ཆོས་ཀྱིས་ཕན་བཏགས་པས་ཟེར་ན། དེ་ནི་གོང་དུ་བཤད་པ་དེ་ལྟར་གཙོ་བོར་གཞན་གྱི་དོན་དུ། གཞན་ལ་ཆོས་བཤད་པའི་སྒོ་ནས་དེ་ནི་ཕན་བཏགས་བཞག་དུས། ཕན་བཏགས་པ་དེའི་རྐྱེན་གྱིས་བྱང་ཆུབ་སེམས་དཔའ་ལ་ཤུགས་ལས་བྱུང་བའི་རང་དོན་ཟེར་ན་ཤུགས་ལ་རང་དོན་གྱི་ཡོན་ཏན་དེ་འདྲས་ཐོབ་ཡོང་གི་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དེ་གིས་གཞན་ལ་ཆོས་བཤད་པའི་སྐབས་སུ་ང་མཁས་པ་བྱེད་དགོས་བསམ་བསམ་གང་ཡང་ཡོད་མ་རེད་ལ། དེ་ནས་ང་སེམས་སྐྱིད་པོ་ཡོང་བར་བྱེད་དགོས་འདུག་བསམ་བསམ་ཡང་གང་ཡང་ཡོད་མ་རེད་ལ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱེད་མཁན་དགྲ་བོ་དེ་ཚོ་ཕམ་དགོས་བསམ་བསམ་ཡང་གང་ཡང་ཡོད་མ་རེད་ལ། ཨ་ནི་འཇིག་རྟེན་ཐམས་ཅད་ཀྱིས་དེ་ནས་ག་སོ་རེད་ཡིད་ཆེས་བྱེད་པའི་གནས་སུ་འགྲོ་དགོས་འདུག་བསམ་བསམ་དེ་འདྲའི་གང་ཡང་ཡོད་མ་རེད་དེ། འདི་ཚོ་ཐམས་ཅད་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་ཕན་པའི་ཆེད་དུ་ཆོས་ཉན་བསྡད་པ་དེ་བརྒྱུད་ནས་གཞན་དོན་རེད། འདི་སྐབས་ལ་ཡང་རང་དོན་གྱི་བསམ་བློ་གང་ཡང་ཡོད་མ་རེད། ཨ་ནི་སེམས་ཅན་གཞན་ལ་དངོས་སུ་ཆོས་བཤད་པའི་སྐབས་སུ་ཡང་རང་དོན་གྱི་བསམ་བློ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རང་དོན་གྱི་ཤུགས་ལ་འགྲུབ་ཡོང་གི་རེད་ཟེར་བ་རེད། ད་འདི་བཤད་པར་བྱས་ཙང་གོང་དུ་བཤད་པ་དེ་ལྟར་གཙོ་བོར་གཞན་གྱི་དོན་དུ་ཆོས་ཀྱིས་ཕན་ཐོགས་པའི་ཙང་ཆོས་བཤད་པའི་སྒོ་ནས་ཕན་བཏགས་བཞག་དུས། དེའི་རྐྱེན་གྱིས་ནི་བྱང་ཆུབ་སེམས་དཔའ་ལ་ཤུགས་ལས་བྱུང་བའི་ཤུགས་ལ་ཡོན་ཏན་མང་པོ་ཅིག་ཡོང་གི་རེད། དེ་ཡོན་ཏན་དེ་ཚོ་རང་དོན་རེད་ཟེར། བྱས་ཙང་ཤུགས་ལས་བྱུང་བའི་རང་དོན་ནི་དཔེར་ན་ཚེ་འདི་ལ་བསམ་བློ་བཏང་ན་འདི་འདྲ་རེད་ཟེར། ཚེ་འདིར་ཨ་ནི་ཤེས་བྱ་ལ་མཁས་པས་ད་དེ་ནས་གཞན་དོན་དུ་གཞན་ལ་ཆོས་བཤད་པ་ལ་དང་པོར་སློབ་སྦྱོང་བྱས། དེ་ནས་དངོས་སུ་སེམས་ཅན་གཞན་ལ་ཆོས་བཤད་པ་ཡིན་དུས་བྱང་ཆུབ་སེམས་དཔའ་ཁོ་རང་ཤེས་བྱ་ལ་མཁས་པ་ཆགས་སོང་། ཤེས་བྱ་ཐམས་ཅད་ལ་མཁས་པ་ཆགས་སོང་། ཤེས་བྱ་ཐམས་ཅད་ལ་མཁས་པ་ཆགས་པ་དེའི་རྐྱེན་གྱིས་ནི་སེམས་བདེ་པོ་སེམས་ཡིད་བདེ་པོ་ཡིད་བདེ་པོ་སེམས་སྐྱིད་པོ་ཡོང་གི་ཡོད་རེད་ཟེར་བ། དེ་བྱང་ཆུབ་སེམས་དཔའ་ལ་ཤུགས་ལ་བྱུང་བའི་ཡོན་ཏན་གཅིག་རེད། དེ་ནས་མཁས་པ་མཁས་པ་ཞེས་བྱ་བའི་གྲངས་སུ་འགྲོ་སྟེ། ཨ་ནི་མཁས་པ་མང་པོ་ཚོགས་པའི་དཀྱིལ་དུ་བསྡད་ཐུབ་པ་ཅིག་ཆགས་ཡོང་གི་རེད། དེ་འདྲ་གཉིས་རེད། ཕས་ཀྱི་རྒོལ་བ་ཟེར་ན། ཆོས་ལ་བར་ཆད་བྱེད་མཁན་གྱི་ཕ་རོལ་པོ་མུ་སྟེགས་པ་ལྟ་བུ་ཐམས་ཅད་ཟིལ་གྱིས་གནོན་ཟེར་ན་རྩོད་པས་ཕམ་ཐུབ་པ་ཆགས་འགྲོ་གི་རེད། ལྷ་དང་བཅས་པའི་དེ་ལྷ་མི་མཇེད་འཇིག་རྟེན་ཐམས་ཅད་ཀྱིས་ཡིད་བརྟན་པ་དེ་ཡིད་ཆེས་ཡིད་བརྟན་པའི་གནས་སུ་ཡིད་ཆེས་བྱ་འོས་པའི་ཡུལ་དུ་གྱུར་འགྲོ་གི་རེད་ཟེར། ད་ཡིད་ཆེས་བྱེད་ས་འདྲ་པོ་དེ་བློ་གཏད་ཡིད་ཆེས་བྱེད་ས་འདྲ་པོ་དེ་ཆགས་འགྲོ་གི་རེད་ཟེར། ད་འདི་ཚོ་ཚང་མ་ཚེ་འདི་ལ་བྱུང་བའི་ཨ་ནི་རང་དོན་གྱི་ཡོན་ཏན་ཚོ་རེད། ད་འདི་ཚོ་བྱུང་ན་བསམ་གྱི་ཡོད་མ་རེད་དེ། ཁོ་མ་བསམ་ན་ཡང་ཐོབ་ཡོང་གི་རེད་ཟེར་གྱི་རེད། ད་ཚེ་ཕྱི་མ་ལ་ག་རེ། ཚེ་ཕྱི་མ་ལ་དེ་ནས་ཡོན་ཏན་འདི་འདྲ་ཡོང་གི་རེད་ཟེར་གྱི་རེད། ག་རེ་ཟེར་ན་ད་གཞན་དོན་འདི་བྱས་པ་བྱང་ཆུབ་སེམས་དཔའི་ཚེ་འདི་ལ་གཞན་དོན་གཉིས་བྱས་པ་རེད། དངོས་སུ་གཞན་དོན་ནི་གཞན་ལ་ཆོས་བཤད་པ་རེད། བརྒྱུད་ནས་གཞན་དོན་ཆོས་བཤད་ཆེད་དུ་སློབ་སྦྱོང་བྱས་པ་རེད། ད་འདི་གཉིས་བྱས་འགྲོ་དུས་སྒང་ལ་དེ་ནི་རང་ཤུགས་ཀྱིས་ཡང་སྐྱེ་བ་ཕྱི་མ་ལ་འབྲས་བུ་ཅིག་འགྲུབ་ཡོང་གི་རེད་ཟེར། དེ་ཚེ་ཕྱི་མ་ལ་ཕྱི་ནང་གི་ཤེས་བྱ་ཐམས་ཅད་ལ་མ་རྨོངས་པ་ས་མཁས་པ་རེད། ཕྱི་ནང་གི་ཤེས་བྱ་ཐམས་ཅད་ལ་མཁས་པ་ཡིན་པའི་ མཁས་པ་ཆེན་པོ་ཡིན་པའི་ཨ་ནི་ཤེས་རབ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་ཟེར་བ་རེད། མདོར་ན་མ་རྨོངས་པའི་ཤེས་རབ་ཟེར་ན་མཁས་པ་རེད། མཁས་པ་ཞེས་ལབ་ནའི་འགྲིག་གི་རེད། ཨ་ནི་ཕྱི་ནང་གི་ཤེས་བྱ་ཐམས་ཅད་ལ་མཁས་པའི་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། ཕྱི་དཔེར་ན་བཟོ་གསོ་བ་བཟོ་ལས་མང་པོ་བྱས། སྨན་གསོ་བ་སྨན་གྱི་སློབ་སྦྱོང་འདྲ་བོ། ཨ་ནི་ནང་པ་སངས་རྒྱས་པའི་སྡེ་སྣོད་ཀྱི་གཞུང་སྐོར་དེ་ཚོ་ཚང་མ་ལ་མཁས་པ་ཆགས་འགྲོ་གི་རེད་ཟེར། སྐྱེ་བ་ཕྱི་མ་ལ། དེ་ནས་ཐབས་མཁས་པས་ཤེས་རབ་ཀྱི་ཕ་རོལ་ཡོངས་སུ་རྫོགས་པར་གྱུར་ཟེར་ན། ཐབས་ཏེ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཉམས་ལེན་ལ་ཨ་ནི་མཁས་པ་ཆགས་སོང་། ཆགས་པའི་རྐྱེན་གྱིས་ཨ་ནི་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཚོ་ཡང་ཡོངས་སུ་རྫོགས་པར་གྱུར་ཟེར། མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། དེ་ཡང་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་ཆོས་བཤད་པའི་ཆེད་དུ་ངས་སློབ་སྦྱོང་བྱས། དེ་ནས་དངོས་སུ་སེམས་ཅན་གཞན་ལ་ཆོས་བཤད་པ་དེ་འདྲའི་དངོས་དང་བརྒྱུད་ཀྱི་གཞན་དོན་བྱེད་པའི་སྐབས་སུ། ཤེར་ཕྱིན་གྱི་ཉམས་ལེན་དེ་ཚོ་མཐར་ཕྱིན་པ་ཅིག་བཟོ་བའི་ཆེད་དུ་སློབ་སྦྱོང་བྱེད་པ་དེ་འདྲ་མ་རེད་ལ། གཞན་ལ་བཤད་པ་དེ་འདྲ་མ་རེད་དེ། ཞོར་ལ་ཤེར་ཕྱིན་གྱི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་ཡོད་རེད་ཟེར་བ་རེད། འོ་འདི་གི་བར་དུ་ཨ་ནི་བཤད་སོང་བ་རེད། ད་སྒྲུབ་པ་ཕུན་སུམ་ཚོགས་པ་ཟེར་རེད། ད་འདི་ག་ལ་དེ་ནས་ལེ་ལོའི་གཉེན་པོ་ཁ་གཏད་ཡོད་ན་མེད་ན་དེ་གཉིས་བཤད་པ་རེད་བ། སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་སྤྱོད་ལམ་ཡོངས་སུ་དག་པ། སྤྱོད་ལམ་སྤུས་དག་པོ། སྤྱོད་ལམ་ཡག་པོ་ཟེར་ཏེ། སྤྱོད་ལམ་ཡག་པོ་ཡོད་པ་ཡིན་ན་ལེ་ལོ་གི་ཁ་གཏད་བཅག་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་གཉིས་པ་ནི་སྒྲུབ་པ་ཕུན་ཚོགས་ཟེར་ཏེ། ཡང་ན་དངོས་སུ་ཡང་ན་ཤུགས་ལ་གང་ལྟར་སེམས་ཅན་གཞན་གྱི་དོན་བྱེད་དགོས་རེད། དོན་བྱེད་པ་ལ་སེམས་ཀྱི་སྤྲོ་བ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་བཤད་སོང་བ་རེད། འདི་བྱུང་ན་ཨ་ནི་ལེ་ལོ་རྩ་མེད་ལ་བཏང་ཐུབ་ཀྱི་རེད་ཟེར་བ་རེད། ད་ས་བཅད་གསུམ་པ་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན། དེ་ནི་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན། ཨ་ནི་བརྩོན་འགྲུས་ཀྱི་ཉམས་ལེན་དེ་ཚོ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན་སྤུས་དག་པོ་སྐྱོན་མེད་པ་ཅིག་ཡོང་བའི་ཉམས་ལེན་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། ཡོན་ཏན་གཞི་གྲུབ་པ་ཟེར་ན་ད་སྐྱོན་རྩ་ནས་མེད། ཡོན་ཏན་གཞི་གྲུབ་པ་ཟེར་ན་དེ་ནས་སྤུས་དག་པོ། སྤུས་དག་པོ་ཡོང་ཡག་གི་ཆ་རྐྱེན་བཞི་ཡོད་རེད། དེ་ཚོ་ཚུར་སྒྲུབ། དེ་ནས་སྐྱོན་མེད་པར་བཟོ་ཡ་ལ་ཆགས་པ་བདུན་ཕར་སྤང་དགོས་རེད། དེ་ཚོ་ཕར་སྤང་། དེ་འདྲ་ཆགས་ན་ཨ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཉམས་ལེན་དེ་སྐྱོན་མེད་ལ་སྤུས་དག་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེས་ན་དང་པོ་ཡོན་ཏན་གཞི་གྲུབ་པ་ནི་ད་གཅིག་པ་འདྲ་བོ་རེད། དེ་ནས་མདོ་སྡེ་རྒྱན་ལ་གསུངས་པ་རེད། བརྩོན་འགྲུས་མི་མཐུན་ཕྱོགས་ཉམས་དང་ཞེས་བྱ་བ་ལ་སོགས་པ་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་11པ་ལས་གསུངས་པས་ཟེར་བ་རེད། ཨ་ནི་ཡོན་ཏན་བཞི་ཡོད་རེད། མི་མཐུན་ཕྱོགས་ལེ་ལོ་མེད་པ་སྟེ། ལེ་ལོ་མཐའ་གཅིག་ཏུ་སྤོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་བརྩོན་འགྲུས་དེ་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡོན་ཏན་བཞི་ཚང་དགོས་རེད། ཡོན་ཏན་བཞི་ནི་དང་པོ་དེ་མི་མཐུན་ཕྱོགས་ལེ་ལོ་མེད་པ་ཟེར། ལེ་ལོ་མཐའ་གཅིག་ཏུ་སྤོང་ཐུབ་མཁན་གཅིག་བྱས། རྣམ་པར་མི་རྟོག་པ་བདག་མེད་རྟོགས་པ་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་གཉིས་བྱས། ཨ་ནི་གསུམ་པ་དེ། དེ་ནས་འདོད་པ་ཐམས་ཅད་འདི་རྩ་བའི་ཚིག་རེད། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་རྩ་བའི་ཚིག་འདི་དོན་དག་དེ་ག་རེ་རེད་ཟེར་ན། བརྩོན་འགྲུས་ལ་བརྟེན་ནས་གཞན་དོན་སྒྲུབ་པ་ཟེར་ན། ཨ་ནི་བརྩོན་འགྲུས་ཡག་པོ་བྱས་པ་ལ་བརྟེན་ནས་སེམས་ཅན་གཞན་གྱི་རེ་བ་ཐམས་ཅད་སྒྲུབ་ཐུབ་པ་དེ་རེད། དེ་གསུམ་བྱས། ཨ་ནི་སེམས་ཅན་སྨིན་པར་བྱེད་པ་ཟེར་མཁན་དེ་དེ་རེད། ག་སུ་རེད། རྩ་བའི་ཚིག་རེད། འདི་དོན་དག་འདྲ་པོ་དེ་བརྩོན་འགྲུས་དེ་ཟེར་ན། བརྩོན་འགྲུས་ཀྱི་ཉམས་ལེན་ཡག་པོ་བྱས་པ་དེའི་རྐྱེན་བྱས་ནས་སེམས་ཅན་གཞན་ནི་རང་གི་འཁོར་དུ་བསྡུས། ཨ་ནི་སེམས་ཅན་གཞན་རྣམས་ལ་ཉན་ཐོས་ཀྱི་འབྲས་བུ་ཐོབ་འདོད་ཡོད་ན་ནི་ཉན་ཐོས་ཆོས་བཤད། རང་རྒྱལ་གྱི་འབྲས་བུ་ཐོབ་འདོད་ན་རང་རྒྱལ་གྱི་ཆོས་བཤད། ཐེག་ཆེན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ན་དེའི་ཆོས་བཤད་ནས། ཨ་ནི་ཉན་ཐོས་ལ་སོགས་པ་རྣམས་ཐེག་པ་གསུམ་ལ་བཀོད་ཐུབ་པ། དེ་ནི་ཡོན་ཏན་བཞི་པ་དེ་རེད་ཟེར་བ་རེད། ད་ཡིན་དུས་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཡག་པོ་ཡོང་བར་བྱེད་པ་ལ་ཡོན་ཏན་བཞི་ཚང་དགོས་ཀྱི་ཡོད་རེད། ལེ་ལོ་མཐའ་གཅིག་ཏུ་སྤོང་ཐུབ་མཁན་གཅིག་བྱས། ཨ་ནི་གཉིས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་ཡོད་རེད། གཉིས་བྱས། ཨ་ནི་དེ་ནས་སེམས་ཅན་གཞན་གྱི་རེ་བ་འདྲ་པོ་དེ་ཚང་མ་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། སེམས་ཅན་དེ་ཚོ་ཐེག་པ་གསུམ་གང་རུང་ལ་བཀོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱི་ནི་དེ་ནས་ཆ་རྐྱེན་ཡོན་ཏན་བཞི་པོ་དེ་རེད་ཟེར་བ་རེད། ད་སྐྱོན་བདུན་སྤང་དགོས་རེད་བ། གཉིས་པ་ཆགས་པ་བདུན་སྤངས་པ་ནི། ཡང་མདོ་སྡེ་རྒྱན་ལས་བྱང་ཆུབ་སེམས་དཔའི་བརྩོན་འགྲུས་ནི་མ་ཆགས་ཞེས་བྱ་བ་ལ་སོགས་པ་ མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་33པ་ལས་གསུངས་པ་ལྟར། ཨ་ནི་དང་པོར་ཆགས་པ་བདུན་བཤད། དེ་ནས་ཆགས་པ་བདུན་སྤོང་དགོས་པ་དང་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཆགས་པ་བདུན་དེ་རེད། ལེ་ལོ་ཟེར་ཏེ། དེ་ནས་ལེ་ལོ་སྤོང་སྙིང་མི་བྲོ་བ་གཅིག་རེད། ཕྱི་བཤོལ་ཟེར་ན། ཨ་ནི་སང་ཉིན་བརྩོན་འགྲུས་བྱེད་དགོས། གནངས་ཉིན་བརྩོན་འགྲུས་བྱེད་དགོས་བསམ་པ་ལྟ་བུ་དེ་འདྲའི་གི་དེ་ནི་ཕྱི་འགྱངས་བྱེད་ལ་དགའ་བོ་ཡོད་པ། ཆོག་པར་འཛིན་པ་ཟེར་ན་སྲོག་གཅོད་ལྟ་བུའི་སྡིག་པ་སྤངས་པ་ལྟ་བུ་གཅིག་རང་གཅིག་ལ་དེ་ནི་འགྲིག་འདུག་ད་གཞན་དག་སྤང་དགོས་ཡོད་མ་རེད་སྙམ་དུ་བསམ་པ་ལྟ་བུ། དེ་ནི་མཆོག་འཛིན་ལ་དགའ་བ། ལན་ལ་རེ་བ་ཟེར་ན་ངས་བརྩོན་འགྲུས་ཡག་པོ་བྱས་པ་ཡིན་ན་གཞན་ང་ལ་དགའ་བོ་ཡོང་གི་རེད་བསམ་པ་ལྟ་བུ། དེ་ནི་ལན་ལ་ཞེན་པ་རེད། རྣམ་སྨིན་ལ་རེ་བ་ཟེར་དུས་ངས་ད་རེས་བརྩོན་འགྲུས་ཡག་པོ་བྱེད་ཐུབ་ན་སྐྱེ་བ་ཕྱི་མ་གྲུབ་འབྲས་ཡག་པོ་ཡོང་གི་རེད་བསམ་པ་ལྟ་བུ། དེ་ཡང་ཆགས་པ་ཅིག་རེད། ཨ་ནི་མི་མཐུན་ཕྱོགས་ལ་ཆགས་པ་སྟེ་བག་ཉལ་མ་བྱོན་པའོ་ཟེར་དུས། མི་མཐུན་ཕྱོགས་ལ་ཆགས་པ་ཟེར་ན། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་རེད། དེ་ལེ་ལོ་ལ་ཆགས་པ། ཆགས་པ། འདིར་མི་མཐུན་ཕྱོགས་ལ་ཆགས་པ་ཟེར་ན་ལེ་ལོ་རེད། ལེ་ལོ་དེའི་གི་ཁྲོད་ཀྱི་དྲི་མ་འདྲ་བོ་དེ་གི་མིང་ལ་བག་ཉལ་ཟེར་གི་རེད། བག་ཉལ་ཟེར་གྱི་འདུག་བ། ད་མི་མཐུན་ཕྱོགས་ལ་ཆགས་པ་ཟེར་ན་ལེ་ལོ་རེད། ཨ་ནི་ལེ་ལོ་དེའི་གི་དྲི་མ་ཁྲོད། དེ་ནས་དེ་ལ་མིང་བག་ཉལ་ཟེར་གི་རེད། དེ་ལྟ་བུའི་བག་ཉལ་དེ་མ་འཇོམས་ཟེར་ན་སྤོང་སྙིང་མི་བྲོ་བ། དེ་ནས་ཆགས་པ་དེ་ཆགས་པ་དྲུག་པ་དེ་རེད་བ། མདོར་ན་ཆགས་པ་བདུན་སྤང་དགོས་རེད་བ། ཆགས་པ་དང་པོར་དེ་ནས་ལེ་ལོ་སྤོང་སྙིང་མི་བྲོ་བ། ལེ་ལོ་བྱ་སྙིང་བྲོ་བ་གཅིག་བྱས། སང་ཉིན་སྤོང་དགོས་གནངས་ཉིན་སྤོང་དགོས་བསམ་པ་ལྟ་བུའི་ཨ་ནི་ཕྱི་འགྱངས་བྱེད་ཡ་ལ་དགའ་བོ་ཡོད་པ། དེ་ནས་སྲོག་གཅོད་ཙམ་སྤངས་པ་གིས་འགྲིག་འདུག་གཞན་སྤང་དགོས་མི་འདུག་བསམ་པ་ལྟ་བུའི་ཨ་ནི་བསམ་བློ་མཆོག་འཛིན་བྱེད་ལ་དགའ་བོ་ཡོད་པ། བརྩོན་འགྲུས་བྱས་ན་གཞན་གྱིས་ཡག་པོ་བྱེད་ཀྱི་རེད་བསམ་པ་ལྟ་བུའི་ལན་ལ་རེ་བ། དེ་ནས་བརྩོན་འགྲུས་བྱེད་ཐུབ་ན་སྐྱེ་བ་ཕྱི་མ་ལ་ཡག་པོ་ཡོང་གི་རེད་བསམ་པ་ལྟ་བུ་རྣམ་སྨིན་ལ་རེ་བ། དེ་ནས་ལེ་ལོ་གི་ལེ་ལོ་དངོས་དང་མ་རེད་དེ། ལེ་ལོ་མེད་སོང་བའི་ཁྲོད་དྲི་མ་ལྷག་བསྡད་པ་ཅུང་ཟད་ཙམ་དེ་ཡང་ལ། དེ་ཡང་སྤོང་སྙིང་མ་བྲོ་བའི་བསམ་བློ་དེ་ཡང་ཆགས་པ་གཅིག་རེད། དྲུག་བྱས། ཨ་ནི་གཡེང་བ་ལ་ཆགས་པ་གཉིས་སྔར་བཞིན་ནོ་སྟེ། ཨ་ནི་ཐེག་དམན་གྱི་འབྲས་བུ་ཐོབ་ན་བསམ་པ་ལྟ་བུ། དེ་ནས་ང་རང་བཟོད་པ་སྒོམ་མཁན། ང་རང་བརྩོན་འགྲུས་རྩོམ་མཁན། འདི་བརྩོན་འགྲུས་བརྩམ་ཡ། འདི་བརྩོན་འགྲུས་བརྩམ་ས་ལྟ་བུའི་བརྩོན་འགྲུས་ཀྱི་འཁོར་གསུམ་ལ་ཞེན་པའི་ཞེན་ཆགས་རེད། འདི་སྔ་མ་ནང་བཞིན་རེད། དེ་འདྲའི་བདུན་ཡོད་རེད། ཆགས་པ་བདུན་རེད། ད་ཆགས་པ་བདུན་དེ་སྤོང་དགོས་ཀྱི་ཡིན་དུས་དེ་ལྟ་བུའི་ཆགས་པ་བདུན་བག་ཉལ་དང་བཅས་པ་ཟེར་ན། ཆགས་པ་དྲུག་བྱས། དེ་ནས་བདུན་པ་དེ་བག་ཉལ་གྱི་ཆགས་པ་དེ་རེད། དེ་ཡང་ཆགས་པ་རེད། བྱས་ཙང་དེ་ཡིན་དུས་དེ་ལྟ་བུའི་ཆགས་པ་བདུན་བག་ཉལ་དང་བཅས་པ་སྟེ། དེ་ནས་ཆགས་པ་བདུན་ཕར་སྤང་དགོས་ཀྱི་རེད་ཟེར། ད་སྤང་ཐུབ་པ་ཡིན་ན་ཨ་ནི་བརྩོན་འགྲུས་ཡག་པོ་ཆགས་འགྲོ་གི་རེད། བྱས་ཙང་ཆགས་འགྲོ་གི་འདུག་དེ་རེད། དོ་ཡིན་ད་དེ་ཆགས་པ་བདུན་བྱས་ཙང་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་དུས། བརྩོན་འགྲུས་ཀྱི་ཉམས་ལེན་དེ་ཚོ་ཚང་མ་དེ་ནས་སྤུས་དག་པོ་སྐྱོན་མེད་པ་ཅིག་ཡོང་དགོས་ཀྱི་ཡོད་ན། ཨ་ནི་ཆགས་པ་བདུན་ཕར་སྤང་ཡོན་ཏན་བཞི་ཚུར་སྒྲུབ་དགོས་རེད་ཟེར་གྱི་རེད། དེ་རེད། དེ་ཡོན་ཏན་བདུན་ཡོན་ཏན་བཞི་བཤད་ཚར་བ་རེད། ཆགས་པ་བདུན་བཤད་ཚར་བ་ཡིན་ཟེར། ད་འདི་བར་དུ་དེ་རེད། བརྩོན་འགྲུས་ཀྱི་ས་བཅད་བསྒྲིགས་ཡོང་དུས་གོང་ལ་བརྩོན་འགྲུས་ཀྱི་མཚན་ཉིད། དེ་ནས་བརྩོན་འགྲུས་ཀྱི་དོན། བརྩོན་འགྲུས་ཀྱི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་ས་བཅད་གསུམ་པ་ཨ་ནི་ད་བརྩོན་འགྲུས་ཀྱི་ཕན་ཡོན་བཤད་དགོས་རེད། བྱས་ཙང་བརྩོན་འགྲུས་བརྩམས་པས་ཟེར་ན་བརྩོན་འགྲུས་བྱས་པ་ལ་བརྟེན་པའི་གྲུབ་འབྲས་ཕན་ཡོན་ནམ་ཕན་ཐོགས་བཤད་པ་ལ་རྩ་བའི་ས་བཅད་གཉིས། ད་ཕན་ཡོན་ཟེར་ན་ཕན་ཐོགས་རེད་བ། བརྩམས་པས་ཟེར་ན་བརྩོན་འགྲུས་བྱས་པས་ཟེར་བ་རེད། བརྩོན་འགྲུས་བྱས་པ། བརྩོན་འགྲུས་བྱས་པ་ལ་བརྟེན་ནས་ཕན་ཡོན་དེ་གྲུབ་འབྲས་ཕན་ཐོགས་ག་འདྲ་ཡོད་མེད་སྐོར་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། གནས་སྐབས་ཀྱི་ཟེར་ན་སངས་མ་རྒྱས་པའི་སྔོན་དུ་བྱུང་བའི་ཕན་ཡོན་ཟེར་ན་ཕན་ཐོགས། བརྩོན་འགྲུས་བྱས། ཨ་ནི་འབྲས་བུ་སངས་རྒྱས་མ་ཐོབ་ཀྱི་སྔོན་དུ་ཨ་ནི་ཕན་ཐོགས་དེ་འདྲ་ཡོང་གི་ཡོད་རེད། དེ་ལ་གནས་སྐབས་ཀྱི་ཕན་ཡོན་ཟེར་བ་རེད། མཐར་ཐུག་ཟེར་ན་སངས་རྒྱས་ཟེར་བ་རེད། ཨ་ནི་མཐར་ཐུག་སངས་རྒྱས་པའི་སྐབས་སུ་ བྱུང་བའི་ཕན་ཡོན་ནམ་ཕན་ཐོགས་དེ་ཚོ་ལ་མཐར་ཐུག་གི་ཕན་ཡོན་ཟེར་གྱི་རེད་ཟེར། དེ་འདྲའི་གཉིས་ཡོད་པའི་ནང་དང་པོ་གནས་སྐབས་ཀྱི་ཕན་ཡོན་བཤད་པ་ལ་ཡང་ཚེ་འདིར་བྱུང་བའི་ཕན་ཡོན། སྐྱེ་བ་ཕྱི་མ་དང་གི་ཕན་ཡོན་གཉིས་ཡོད་པའི་ནང་ནས་དང་པོ་ཚེ་འདིར་བྱུང་བ་ནི་ཟེར་བ་རེད། ད་བཟོད་པ་སྒོམ་པའི་ཕན་ཡོན་བཤད་ཀྱི་འདུག་བ། འཇིག་རྟེན་གྱི་བྱ་བ་དང་ཆོས་ཀྱི་བྱ་བ་ཐམས་ཅད་འགྲུབ་ཟེར་ན། རང་ལ་ཚེ་འདིར་བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན། འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལས་སླ་པོ་བྱས་ནས་མཐར་ཕྱིན་ཐུབ་ཀྱི་རེད་ལ། དེ་ནས་ཆོས་ཀྱི་བྱ་བ་ཡོད་པ་ཆོས་ཀྱི་བྱ་བ་ཡང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མཐར་ཕྱིན་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་མི་ལ་རས་པ་འདྲ་བོ་ཅིག་རེད། ཨ་ནི་མི་ལ་རས་པ་ལ་བརྩོན་འགྲུས་ཡོད་པ་ཡིན་དུས་ཚེ་སྟོད་ལ་འཇིག་རྟེན་གྱི་བྱ་བ་མཐར་ཕྱིན་སོང་བ་རེད། དགྲ་ཐམས་ཅད་བསད་ཐུབ་པ། དེ་ནས་བྱུང་བ་རེད། ཨ་ནི་ཚེ་སྨད་ལ་ཆོས་ཀྱི་བྱ་བ་ཐམས་ཅད་འགྲུབ་པ་རེད། ཨ་ནི་སངས་རྒྱས་སོང་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་བརྩོན་འགྲུས་ཡོད་ན་འཇིག་རྟེན་གྱི་བྱ་བ་ཡང་ཐམས་ཅད་འགྲུབ། ཆོས་ཀྱི་བྱ་བ་ཡང་ཐམས་ཅད་འགྲུབ་འགྲོ་གི་རེད་ཟེར། ཐམས་ཅད་འགྲུབ་ཟེར་ཏེ་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་ཡང་སྦྱར་ནས་འཇིག་རྟེན་གྱི་བྱ་བ་ཐམས་ཅད་འགྲུབ། ཆོས་ཀྱི་བྱ་བ་ཐམས་ཅད་འགྲུབ་ཟེར་བ་རེད། དེ་རེད་ད། དེའི་སྟོབས་ཀྱིས་འཁོར་དང་ལོངས་སྤྱོད་དང་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་ཟེར་དུས། དེའི་སྟོབས་ཀྱིས་ཟེར་ན། ད་ཚེ་འདིར་འཇིག་རྟེན་གྱི་བྱ་བ་ཡང་ཐམས་ཅད་འགྲུབ། ཚེ་འདིར་ཆོས་ཀྱི་བྱ་བ་ཡང་ཐམས་ཅད་འགྲུབ་པ་དེའི་སྟོབས་སམ་དེའི་རྐྱེན་བྱས་ནས། དེ་ནི་བརྩོན་འགྲུས་ཡོད་མཁན་རང་ལ་རང་ཤུགས་ཀྱིས་འཁོར་ཕུན་སུམ་ཚོགས་པ་ཡང་ཐོབ་ཀྱི་རེད་ལ། ལོངས་སྤྱོད་ཕུན་སུམ་ཚོགས་པ་ཡང་ཐོབ་ཀྱི་རེད་ལ། ཡོན་ཏན་ཕུན་སུམ་ཚོགས་པ་ཡང་ཐོབ་ཀྱི་རེད་ཟེར་བ་རེད། ཕུན་སུམ་ཚོགས་ཟེར་དུས་ཐམས་ཅད་ལ་སྦྱར་ནས་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་ནས། དེ་ནི་འཁོར་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ། ཡོན་ཏན་ཕུན་སུམ་ཚོགས་པ་ཟེར་བ་རེད། དེ་ནི་དེ་རེད། ཐོབ་ཟེར་དེ་བ་ལ་ཡོད་རེད། བ་ལ་ཡོད་རེད། དེ་དཔེར་ན་ཡོན་ཏན་དཔག་ཏུ་མེད་པ་ཐོབ་བོ་ཟེར་དང་འདི་ཡང་མཐའ་ཡི་གསལ་བྱེད། དེ་ནི་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར་རྒྱུ་རེད། དེ་ནི་འཁོར་ཕུན་སུམ་ཚོགས་པ་ཐོབ། ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ། ཡོན་ཏན་ཕུན་སུམ་ཚོགས་པ་ཐོབ་ཟེར་དེ་རེད། བྱས་ཙང་ད་དེའི་སྟོབས་ཀྱིས་ཟེར་ན་དང་པོར་བརྩོན་འགྲུས་བརྩམས། འཇིག་རྟེན་གྱི་བྱ་བ་ཐམས་ཅད་འགྲུབ། ཆོས་ཀྱི་བྱ་བ་ཐམས་ཅད་འགྲུབ་འགྲོ་གི་རེད། ད་དེའི་རྐྱེན་གྱིས་དེ་ནི་རང་ལ་འཁོར་ཕུན་སུམ་ཚོགས་པ་ཡང་ཐོབ། ལོངས་སྤྱོད་ཕུན་སུམ་ཚོགས་པ་ཡང་ཐོབ། ཡོན་ཏན་ཕུན་སུམ་ཚོགས་པ་ཡང་ཐོབ་ཀྱི་རེད་ཟེར་བ་རེད། ད་ནང་བཞིན་ཆོས་དང་མཐུན་པའི་འབྱོར་པ་ཟེར་ན། སྡིག་པ་བསགས་ནས་བསགས་བཞག་པའི་ཅ་ལག་མ་ཡིན་པ་རེད། ཆོས་དང་མཐུན་པའི་འབྱོར་པ་ཟེར་ན། སྡིག་པ་མང་པོ་བསགས་ནས་བྱུང་བའི་ཅ་ལག་དེ་ཚོ་ལ་ཆོས་དང་མི་མཐུན་པའི་ཅ་ལག་རེད། སྡིག་པ་བྱས་ནས་མ་བསགས་པའི་ལོངས་སྤྱོད་དེ་ཚོ་ལ་ཆོས་དང་མཐུན་པའི་འབྱོར་བ་རེད། ཆོས་དང་མཐུན་པའི་དཔལ་འབྱོར་རེད། ཆོས་དང་མཐུན་པའི་ཅ་ལག་རེད། དེ་འདྲ་ཡང་ཐོབ་ཀྱི་རེད་ཟེར། ཐོབ་པས་ཨ་ནི་ཚེ་འདིར་སྐྱིད་ཟེར། དེ་ནི་མི་ཚེ་སྐྱེ་བ་ཕྱི་མ་ལ་ད་སྐྱིད་དང་སྐྱིད། ཚེ་འདིར་ཡང་སྐྱིད་པོ་ཡོང་གི་རེད་ཟེར་བ་རེད། ད་འདི་རེད། དེ་ནས་འཆི་བའི་ཚེ་ཟེར་ན་ད་བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན། དགེ་བ་གང་ཐུབ་ཐུབ་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ཐུབ་པ་ཡིན་ཙང་རང་ཉིད་མ་འོངས་པ་ན་ཨ་ནི་ཚེ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་སུ་ཡང་ན་རང་ཉིད་འཆི་བའི་སྐབས་སུ་སེམས་ལ་འགྱོད་པ་ཡོང་གི་མ་རེད་ཟེར་བ། ད་བརྩོན་འགྲུས་ཀྱི་རྐྱེན་གྱིས་བརྩོན་འགྲུས་ཡོད་ཚར་དུས་སེམས་ལ་འགྱོད་པ་ཡོང་གི་མ་རེད་ཟེར་བ་རེད། ཚེ་འདིར་མ་ཤི་གོང་ན་འགྱོད་པ། ཤི་བའི་སྐབས་སུ་འགྱོད་པ་ཡོང་གི་མ་རེད་ཟེར། བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན། བརྩོན་འགྲུས་དེའི་རྐྱེན་གྱིས་དགེ་བ་གང་ཐུབ་ཐུབ་སྒྲུབ་ཐུབ་ཀྱི་ཡོད་རེད། སྒྲུབ་ཐུབ་པ་ཡིན་ཙང་ནམ་ཞིག་རང་འཆི་བའི་ཚེ་སེམས་ལ་འགྱོད་པ་ཡོང་གི་མ་རེད་ཟེར་བ་རེད། ཨ་ནི་མི་དང་མི་མ་ཡིན་པའི་བར་དུ་གཅོད་པས་གླགས་མི་རྙེད་ཟེར་དུས། གླགས་ཟེར་ན་གོ་སྐབས་ལ་ཟེར་དགོས་རེད། བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན་དེ་ནི་མི་གིས་རང་ལ་དེ་ནི་གནོད་པ་བྱེད་ཀྱི་གོ་སྐབས་འདྲ་པོ་དེ་ཐོབ་ཀྱི་མ་རེད་ལ། མི་མ་ཡིན་འདྲེ་ལ་སོགས་པ་རྣམས་ཀྱིས་རང་ལ་བར་ཆད་བྱེད་ཀྱི་གོ་སྐབས་རྩ་ནས་ཐོབ་ཀྱི་མ་རེད་ཟེར་བ་རེད། དེ་རེད་བ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་དེ་ནས་བདུད་ཀྱིས་བར་ཆད་བྱེད་གོ་སྐབས་རྩ་ནས་མ་རག་རེད། གང་ལྟར་རྩ་ནས་དུས་ཚོད་འདྲ་པོ་རྩ་ནས་མ་རག་རེད། གོ་སྐབས་ཟེར་དེ་གླགས་སུ་གོ་སྐབས་རེད། བྱས་ཙང་དེ་ནས་མི་དང་མི་མ་ཡིན་པའི་བར་དུ་གཅོད་པས་གླགས་མི་རྙེད་དེ། མི་གིས་རང་ལ་བར་ཆད་བྱེད་པར་སླེབས་སོང་ན་ཡང་། བར་ཆད་བྱེད་ཀྱི་གོ་སྐབས་འདྲ་པོ་དེ་དུས་ཚོད་འདྲ་པོ་དེ་རག་གི་མ་རེད། མི་མ་ཡིན་འདྲེ་ལ་སོགས་པ་རྣམས་ཀྱིས་རང་ལ་བར་ཆད་བྱེད་ག་སླེབས་པ་ཡིན་ན་ཡང་། བར་ཆད་བྱེད་ཀྱི་གོ་སྐབས་དུས་ཚོད་རག་གི་མ་རེད་ཟེར་བ་རེད། དེ་ནས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་སྨོན་པའི་གནས་སུ་གྱུར་པ་སྟེ། ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་གསོལ་བ་འདེབས་གསོལ་བ་བཏབ་ས་ཆགས་འགྲོ་གི་རེད་ཟེར་བ་རེད། བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན་དེ་ནི་ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་གསོལ་བ་བཏབ་ས་ཆགས་འགྲོ་གི་རེད་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་སྨོན་པའི་གནས་སུ་གྱུར་པ་སྟེ། ཨ་ནི་ ལྷ་མན་ཆད་སེམས་ཅན་ཐམས་ཅད་ཀྱིས་གསོལ་བ་འདེབས་པའི་ཡུལ་གསོལ་བ་བཏབ་ས་ཆགས་འགྲོ་གི་རེད་ཟེར། ད་དེ་ལ་སོགས་པའི་ཡོན་ཏན་ནི་དཔག་ཏུ་མེད་པ་དེ་ནི་ཐོབ་ཀྱི་རེད་ཟེར་བ་རེད། སྐྱེ་བ་འདི་ལ་ཚེ་འདི་ལ་ཡང་དེ་འདྲ་ཐོབ་ཀྱི་རེད་ཟེར། ཨ་ནི་ཚེ་ཕྱི་མར་བྱུང་བ་ནི་ད་བརྩོན་འགྲུས་ཡོད་པ་ནི་སྐྱེ་བ་ཕྱི་མ་ལ་ཡོན་ཏན་དེ་ཚོ་ཡོང་གི་རེད་ཟེར། མདོ་སྡུད་པ་ལས་ཟེར། མདོ་སྡུད་པའི་ཚིགས་བཅད་19པ་རེད། 19པ་ལས། བརྩོན་འགྲུས་ཀྱིས་ནི་དཀར་པོའི་ཡོན་ཏན་འགྲིབ་མི་འགྱུར་ཟེར། བརྩོན་འགྲུས་ཀྱིས་ནི་ཟེར། བརྩོན་འགྲུས་ཀྱིས་ནི་དཀར་པོའི་ཡོན་ཏན་འགྲིབ་མི་འགྱུར་ཟེར། ཡང་བརྩོན་འགྲུས་ཟེར་སྟེང་གི་གསལ་བྱེད་ཆུ་དང་འོག་ལ་བྱས་ནས་བརྩོན་འགྲུས་ཀྱིས་ནི་ཡོན་ཏན་མཐའ་ཡས་རྒྱལ་པོའི་བང་མཛོད་རྙེད་པར་འགྱུར་ཟེར་འགྲོ་ཡ་རེད། ཅེས་བརྩོན་འགྲུས་ཀྱིས་ནི་ཟེར་ན་བརྩོན་འགྲུས་ཡོད་ན་དཀར་པོའི་ཡོན་ཏན་ཟེར་དགེ་བ་རེད། དེ་ནས་བརྩོན་འགྲུས་ཡོད་པ་རང་ལ་བརྩོན་འགྲུས་ཡོད་པ་ཡིན་ན་དཀར་པོའི་ཡོན་ཏན་དེ་དགེ་བ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་གི་རེད་མ་གཏོགས་འགྲིབ་མི་འགྱུར་ཟེར། ཉུང་དུ་ཉུང་དུ་རྩ་ནས་འགྲོ་གི་མ་རེད་ཟེར་བ་རེད། ད་དེ་རེད། བརྩོན་འགྲུས་ཡོད་ན་དགེ་བ་དེ་ཚོ་མང་དུ་མང་དུ་གོང་ནས་གོང་དུ་འཕེལ་གི་རེད། ཨ་ནི་དེ་ནས་ཉུང་དུ་ཉུང་དུ་འགྲིབ་ཟེར་དེ་ཡོད་ཡ་སྐོར་ཡོད་མ་རེད་ཟེར། བརྩོན་འགྲུས་མེད་ན་ཡོད་རེད། བརྩོན་འགྲུས་མེད་ན་དེ་ནི་ཡོན་ཏན་དེ་ཚོ་ཉུང་དུ་ཉུང་དུ་ཕྱིན། སྐྱོན་དེ་ཚོ་མང་དུ་མང་དུ་འགྲོ་གི་ཡོད་རེད། བརྩོན་འགྲུས་ཡོད་ཚར་དུས་དགེ་བ་ཡར་རྒྱས་འགྲོ་གི་རེད། དེ་ནི་འགྲོ་གི་རེད་མ་གཏོགས་དགེ་བ་མར་རྒྱས་འགྲོ་གི་མ་རེད་ཞེས་པ་རེད། བྱས་ཙང་བརྩོན་འགྲུས་ཀྱིས་ནི་ཟེར་ད་འདི་སྐྱེ་བ་ཕྱི་མ་རེད། དེ་ནས་བརྩོན་འགྲུས་ཀྱིས་ནི་བརྩོན་འགྲུས་ཡོད་པ་ཡིན་ན་དཀར་པོའི་ཡོན་ཏན་དེ་དེ་ནི་སྐྱེ་བ་ཕྱི་མ་ལ་དགེ་བ་གོང་ནས་གོང་དུ་འཕེལ་འགྲོ་གི་རེད་མ་གཏོགས་འགྲིབ་མི་འགྱུར། དགེ་བ་ཉུང་དུ་ཉུང་དུ་མར་འགྲིབ་པར་མི་འགྱུར་ཟེར་བ་རེད། གཅིག་བཤད་པ་རེད། དེ་ནས་ཡེ་ཤེས་མཐའ་ཡས་རྒྱལ་པོའི་བང་མཛོད་རྙེད་པར་འགྱུར་ཟེར། ཡེ་ཤེས་མཐའ་ཡས་ཟེར་གཅིག་རེད། རྒྱལ་པོའི་བང་མཛོད་རྙེད་པར་འགྱུར་གཉིས་རེད། བརྩོན་འགྲུས་རང་ལ་ད་འདི་ལ་བརྩོན་འགྲུས་ཀྱིས་ནི་ཟེར་མ་ཡོང་དགོས་པ་ཡིན་དུས། རང་ལ་བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན་ཚེ་འདི་ལ་སྐྱེ་བ་ཕྱི་མ་ལ་དེ་ནི་ཡེ་ཤེས་མཐའ་ཡས་པ་ཟེར་ན་ཡོན་ཏན་མཐའ་ཡས་པ་ཡོད་པའི་ཡེ་ཤེས་རང་ལ་དེ་ནི་ཐོབ་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནི་ཡོན་ཏན་མཐའ་ཡས་པ་ཡོད་མཁན་དེ་རྒྱལ་བ་རྫོགས་པའི་སངས་རྒྱས་རེད། རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་ཆོས་ཀྱི་བང་མཛོད་དེ་ཕུན་སུམ་ཚོགས་པ་དེ་ཡང་རང་ལ་རྙེད་པར་འགྱུར། རང་ལ་ཐོབ་ཀྱི་རེད་ཟེར་བ་རེད། ད་སངས་རྒྱས་ལ་ཆོས་ཀྱི་བང་མཛོད་ཡོད་རེད། ཆོས་ག་ཚོད་བཤད་ནའི་རྫོགས་འགྲོ་ཡ་ཁྱོན་ཡོད་མ་རེད། མ་ག་ཚོད་གསུངས་ན་ཡང་གསུང་ཡ་ཡོད་རེད། དཔེར་ན་བང་མཛོད་ཟེར་ན་མཛོད་རེད་བ། རྒྱལ་པོའི་མཛོད་ཀྱི་ནང་ན་ཅ་ལག་མང་པོ་ཡོད་པ་ཡིན་དུས་ག་ཚོད་སྦྱིན་པ་བཏང་ན་ཡང་རྫོགས་ཡ་འདྲ་བོ་གང་ཡང་མེད་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་ཆོས་ཀྱི་བང་མཛོད་ཡོད་རེད། བྱས་ཙང་དེའི་ཆོས་ཀྱི་བང་མཛོད་དེའང་རང་ད་ལྟ་བརྩོན་འགྲུས་བྱས་པ་དེ་ཡིས་མ་འོངས་པ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་བརྩོན་འགྲུས་ཀྱིས་ནི་ཟེར་ན་ད་ཚེ་འདི་ལ་རང་ལ་བརྩོན་འགྲུས་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཡེ་ཤེས་མཐའ་ཡས་ཡོན་ཏན་མཐའ་ཡས་པ་ཡོད་མཁན་གྱི་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ། མཐར་དེ་ནས་ཡོན་ཏན་མཐའ་ཡས་པ་ཡོད་མཁན་གྱི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཞུགས་པའི་ཆོས་ཀྱི་བང་མཛོད་ཆེན་པོ་དེའང་རྙེད་པ་དེ་ཐོབ་པར་གྱུར་པ་ཡིན་ཞེས་གསུངས་པ་ལྟར་དུ་ཟེར་བ་རེད། སྐད་ཅིག་རེ་རེ་རེ་ལ་མི་དགེ་ཐམས་ཅད་ཟིལ་གྱིས་གནོན་ཟེར་ན། ད་ཚེ་འདིར་བརྩོན་འགྲུས་བྱས་པའི་འབྲས་བུ་སྐྱེ་བ་ཕྱི་མ་ལ་ཟེར་བ་རེད། སྐད་ཅིག་རེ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 ་ལ་མི་དགེ་བ་ཐམས་ཅད་ཟིལ་གྱིས་མནན་ཟེར། སྐད་ཅིག་རེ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 ་ལ་མི་དགེ་བ་དེ་ཚོ་མར་ཉུང་དུ་ཉུང་དུ་ཉུང་དུ་འགྲིབ་འགྲོ་གི་རེད་ཟེར་བ་རེད། ཨ་ནི་ཚེ་འདི་ལ་བརྩོན་འགྲུས་བྱས་པ་ཡིན་དུས་སྐྱེ་བ་ཕྱི་མ་ལ་སྐད་ཅིག་རེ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 ་ལ་དགེ་བའི་རྩ་བ་ཐམས་ཅད་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་འདྲའི་གི་ཡོན་ཏན་ཡོང་གི་རེད་ཟེར་བ་རེད། ཇི་ལྟར་བརྩམས་པའི་བྱ་བ་རྣམས་ཏེ། ཚེ་འདི་ལ་རང་གིས་བརྩོན་འགྲུས་བྱེད་བཞག་པ་ཡོད་པ་ཡིན་ན། སྐྱེ་བ་ཕྱི་མའི་སྐབས་སུ་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་ཐམས་ཅད་འགྲུབ་ཀྱི་རེད་ལ། འགྲུབ་པ་མ་ཚད་མྱུར་དུ་ལམ་སང་འགྲུབ་འགྲོ་གི་རེད་ཟེར་བ་རེད། ཇི་ལྟར་བརྩམས་པའི་བྱ་བ། སྐྱེ་བ་ཕྱི་མའི་སྐད་ཆ་རེད། ད་ལྟ་ཚེ་འདི་ལ་རང་གིས་བརྩོན་འགྲུས་ཡག་པོ་བྱས་ཡོད་པ་ཡིན་ན། ཇི་ལྟར་བརྩམས་པའི་བྱ་བ་རྣམས་ཏེ་སྐྱེ་བ་ཕྱི་མ་ལ་ལས་ཀ་ག་འདྲ་ཅིག་འགོ་བཙུགས་ཡོད་པ་ཡིན་ན་ཡང་ལས་ཀ་དེ་ཚོ་ཚང་མ་དུས་མྱུར་བ་ཉིད་དུ་འགྲུབ། ལམ་སང་འགྲུབ་འགྲོ་གི་རེད་ཟེར་བ་རེད། ཨ་ནི་ད་དུང་གཅིག་རེད། ཚེ་ཕྱི་མ་ལ་གཅིག་རྫོགས་པའི་སངས་རྒྱས་ཡོན་ཏན་རྣམས་ཟེར་དུས། མཐར་ཐུག་རྫོགས་པའི་སངས་རྒྱས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ་ཡང་བརྩོན་འགྲུས་འདིའི་རྐྱེན་བྱས་ནས་འགྲུབ་པར་གྱུར་པ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་ཚེ་ཕྱི་མ་ལ་བྱུང་བའི་ཡོན་ཏན་ཡང་དེ་ཚོ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། པདྨ་ཉིད་མཛད་དགྲ་རྣམས་ཕམ་བྱས་ནས།